མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི་བསྟན་བཅོས་དབུ་མ་ཞེས་བྱ་བ་ཞེས་བྱ་བ་དེ་ཉིད་ཀྱི་ད་ལེའུ་12པ་ཞུ་བར་བྱེད་པའི་སྐབས་རེད་བ། ཡ་ད་དེ་ལ། དེ་ནས་ད་ལྟ་བ་དགག་པ་དེ་ཡིན་པ་རེད་ད། ད་འདི་ནས་མར་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནས་ད་གལ་སྲིད་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཤིན་ཏུ་ནས་ཀྱང་དེ་ནས་ཟབ་པ་དང་གཏིང་དཔག་དཀའ་བ་དེ་འདྲ་ཅིག་བྱས། དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་ཡང་ད་དེ་ལྟ་བུའི་དེ་ནས་ཅིག་ལམ་ཕྱིན་ཅི་མ་ལོག་པ་སྟོན་པ་པོ་འོ་ད་དེ་འདྲ་ཅིག་ཡིན་གྱི་ཡོད་ན། དེ་ནས་ད་གང་ཟག་རྣམས་དེ་འདྲ་བོ་དེ་ནས་པའི་སྟོང་པ་ཉིད་ཀྱི་ལམ་དེ་ལ་དེ་ནས་ག་རེ་བྱས་ནས་འཇུག་གི་ཡོད་མ་རེད། རེད་བ། པའི་སངས་རྒྱས་སྟོན་པ་ཕུན་སུམ་ཚོགས་པ་དེ་འདྲ་ཅིག་ཡིན་གྱི་ཡོད་ན། དེས་བསྟན་བཞག་པའི་གི་ཆོས་སྟོང་པ་ཉིད་དེ་དོན་ཕུན་སུམ་ཚོགས་པ་དེ་འདྲ་ཅིག་ཡིན་གྱི་ཡོད་ན། ད་ཐམས་ཅད་དེ་ནས་ཕུན་སུམ་ཚོགས་པའི་ཆོས་དེ་ལ་ཅིའི་ཕྱིར་ན་དེ་ནས་འཇུག་གི་མ་རེད་ཟེར་ཡ་ད་དེའི་དྲི་བ་དེ་སླེབས་རེད་བ། ད་དེ་གསུང་དུས་ཙང་ནས་རེད། ཆོས་ཕུན་སུམ་ཚོགས་པ་དང་སྟོན་པ་ཕུན་སུམ་ཚོགས་པ་ཡོད་པ་གཅིག་པུ་གིས་ཕན་གྱི་ཡོད་མ་རེད། ཉན་པ་པོ་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་ཉན་མཁན་གྱི་ངོས་ནས་དེ་ནི་ཆ་རྐྱེན་མི་ཚང་འོང་དུས་ཙང་ནས་ད་སྟོང་པ་ཉིད་ཀྱི་དོན་ལ་དེ་ནི་འཇིགས་སྐྲག་སྐྱེས་ནས་དེ་ལ་དེ་ནི་ལྡོག་འགྲོ་གི་རེད་ཟེར་ཡ་དེ་གསུངས་པ་ཡིན་པ་རེད། ད་དེ་ཡིན་དུས་ཙང་ནས་ཉན་པ་པོ་གང་འདྲ་ཅིག་དགོས་ཀྱི་རེད་ཟེར་ན་དེ་ནི་འདི་ནས་མར་འདི་གསུངས་རེད། འོ་ཡ། གཟུར་གནས་བློ་ལྡན་དོན་གཉེར་བའི། ཉན་པོ་སྣོད་ཅེས་བྱ་བར་བཤད། སྨྲ་པོ་ཡོན་ཏན་རྣམས་བཞིན་དུ། མི་འགྱུར་ཉན་པ་ལ་ཡང་ཉན་པོ་ལ་ཡང་མིན། ད་དེ་གསུངས་རེད། ད་དེ་ཡིན་དུས་རྩ་བའི་དངོས་བསྟན་ལ་ཉན་པ་པོ་མཚན་ཉིད་གསུམ་ལྡན་དེ་གསུངས་པ་ཡིན་པ་རེད་ད། ད་དང་པོ་ག་རེ་དགོས་ཀྱི་རེད་ཟེར་ན་ཆོས་ཉན་པ་པོ་ཟེར་ཡ་དེ་ག་འདྲ་ཅིག་དགོས་ཀྱི་རེད་གསུངས་ཡོང་དུས་ཙང་ནས། གཟུར་གནས་ཅིག་དགོས་ཀྱི་རེད། བློ་གཟུར་གནས་པ་ཅིག་ཉན་པ་པོ་དེ་ཕྱོགས་རིས་ཚ་བོ་ཅིག་ཡོད་པ་ཡིན་ན་དེ་ནི་ཕན་གྱི་མ་རེད། རང་ཕྱོགས་ལ་ཆགས་པ་ཆེན་པོ་ཡོད་མཁན། གཞན་ཕྱོགས་ལ་དེ་ནི་སྡང་བ་ཆེན་པོ་ཡོད་མཁན་དེ་འདྲའི་གི་དེ་ནི་ཉན་པ་པོ་ཅིག་ཡོད་པ་ཡིན་ན་ད་དེའི་ཉན་པ་པོ་དེ་ལ་ཆོས་ཕུན་སུམ་ཚོགས་པ་ཅིག་ཐོབ་ཐུབ་ཀྱི་མ་རེད། ཁོ་ཆགས་སྡང་དང་ཕྱོགས་རིས་ཀྱི་ཐོག་ནས་དེ་ནི་དབྱེ་ཞིབ་ཅིག་བྱས་ཡོང་དུས་ཙང་ནས་དེ་ནི་ཅིག་ཆོས་ཕུན་སུམ་ཚོགས་པ་ཅིག་ཐོབ་ཐུབ་ཀྱི་མ་རེད། དེ་བྱེད་དུས་ཙང་ནས་བློ་གཟུར་གནས་པ་ཅིག་དགོས་རེད་གསུངས་པ་རེད། ད་གཟུར་གནས་ཟེར་ཡ་དེ་རེད། དེ་ནས་དེའི་ཐོག་ལ་བློ་ལྡན་དེ་དགོས་རེད། ད་ཡང་ཅིག་ཤེས་རབ་དང་ལྡན་པ་ཅིག་ལྷན་སྐྱེས་ཀྱི་ཤེས་རབ་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། ད་ལྷན་སྐྱེས་ཀྱི་ཤེས་རབ་དེ་འདྲ་ཞེ་དྲག་མེད་ན་ཡང་སྐྱེས་ཐོབ་ཀྱི་ཤེས་རབ་ཡོད་མཁན་ཅིག་དགོས་རེད། སྐྱེས་ཐོབ་ཀྱི་ཤེས་རབ་ལབ་ཡ་དེ་ལ་སྤྱིར་བཏང་བཟོ་རྒྱུ་ཡོད་བསྡད་པ་ཅིག་རེད་བ། དཔེར་ན་དེ་ནས་ཅིག་འཇམ་པའི་དབྱངས་ལ་སོགས་པ་སྒོམ་སྒྲུབ་བྱེད་ཡ་འདྲ་བོ་དང་ད་ཤེས་རབ་འཕེལ་བར་བྱེད་པའི་ཐབས་ལམ་འདྲ་མི་འདྲ་མང་པོ་ཞིག་གསུང་གི་ཡོད་རེད་བ། མཚམས་མཚམས་ང་ཚོ་ཨོ་ད་འཇམ་པའི་དབྱངས་དེ་ཚོ་སྒོམ་བསྡད་བྱས་ན་ག་རེ་ཕན་ཐོགས་ཡོད་ཟེར་བསམ་བསམ་འདྲ་བོ་ཅིག་ཡོད་རེད་དེ། ད་དེ་སོ་སོ་གི་ངོས་ནས་ཅིག་དད་པ་དང་ཡིད་ཆེས་ལ་རག་ལས་ཡོད་རེད་བ། མཐའ་གཅིག་ཏུ་ཅིག་མངོན་གྱུར་གྱི་སྟོན་ཡ་མེད་པའི་རྒྱུ་མཚན་ངོས་ནས་ཕན་ཡོན་ཡོད་མ་རེད་ཟེར་ལབ་དགོས་ན་དཀའ་ལས་ཁག་པོ་རེད། དེ་བྱེད་དུས་ཙང་ནས་དངོས་གནས་བྱས་ན་འཇམ་པའི་དབྱངས་ཀྱི་སྒོམ་སྒྲུབ་དེ་འདྲས་དང་ཡང་ཅིག་ཨ་ར་པ་ཙ་གི་དེ་ནས་མཚན་སྔགས་དེ་འདྲས་བགྲང་བ་ཡིན་ན་དེ་གི་དངོས་གནས་རིག་པ་ཡར་རྒྱས་འགྲོ་ཡ་དང་དེ་ནང་བཞིན་དུ་དེ་ནས་ཅིག་ལམ་སང་ལམ་སང་བརྗེད་མི་འགྲོ་བར་དྲན་པ་བརྟན་པོ་བྱེད་ཡ་དེ་ཚོ་ལ་ཡང་དངོས་གནས་ཕན་གི་རེད་གསུང་གི་འདུག་བ། འོ་དེ་ཡིན་དུས་ཙང་ནས་དེ་ཚོ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་གང་ཡང་མ་བྱས་ནས་ཕན་གི་མ་རེད་བསམ་བསྡད་པ་ཡིན་ན་དེ་ནོར་འཁྲུལ་རེད་བ། སོ་སོས་ད་བྱས་ནས་བསྒྲུབས་ནས་དེ་ནས་གང་ཡང་ཕན་གི་མེད་ན་ད་དེ་དུས་གཞི་ནས་ཅིག་ཐག་ཅིག་བཅད་ན་འགྲིག་རེད་བ། ད་ཕན་གི་མི་འདུག་ཟེར་ཡ་འདྲ་བོ་ཅིག་གང་ཡང་མ་བྱས་ནས་ད་ཚོད་དཔག་ཅིག་བྱས་ནས་ཕན་གི་ཡོད་ཀྱི་མ་རེད་བསམ་བསྡད་ན་དེ་སོ་སོའི་ནོར་འཁྲུལ་རེད། འོ་དེ་བྱེད་དུས་ཙང་ནས་དེ་འདྲ་ཅིག་རེད། དེ་བྱེད་དུས་དེ་ནས་ང་ཚོ་འདི་དཔེར་ན་གཞན་དག་གི་དེ་ནས་འཇམ་པའི་དབྱངས་ད་ཅིག་སྒྲུབ་ཐབས་འདྲ་མི་འདྲ་མང་པོ་ཡོད་རེད། སྤྱིར་བཏང་འགྲོ་མགོན་བཀའ་བརྒྱུད་འདྲ་བྱས་ན་འཇམ་དབྱངས་དཀར་པོ་དེ་དཔེ་དམིགས་བསལ་ཡིན་གསུངས་འདུག་རིག་འཛིན་ཆོས་གྲགས་ཀྱིས། དེ་འདྲ་རེད། དེ་ནས་གལ་སྲིད་དེ་ཚོ་སྒྲུབ་མ་ཐུབ་ན་ཡང་གང་བློ་མ་གི་མཇུག་ལ་ཨ་ར་པ་ཙ་དེ་བསགས་ཐུབ་ན་ཞོགས་ཀས་ཡག་པོ་ཡོད་རེད་བ། གང་གི་བློ་གྲོས་དུ་མ་ཚིག་དོན་རྗེས་དྲན་བྱས། དེ་ནས་རྗེ་བཙུན་འཇམ་པའི་དབྱངས་སྤྱི་བོ་ལ་བསྒོམ། དེ་ནས་ཨ་ར་པ་ཙ་བསགས་ཡོང་དུས་ཙང་ནས་དེ་འདི་གི་དེ་དབུ་སྐོར་གཅིག་ན་ཁ་ཟས་ཆུང་ཆུང་ཅིག་བསགས་དགོས་རེད་བ། དེ་འདི་དེ་བསགས་ཡོང་དུས་ཙང་ནས་དེ་ནས་སྤྱི་བོ་ལ་བཞུགས་པའི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ལས་དེ་ནས་ཤེས་རབ་ཀྱི་བདུད་རྩི་དེ་འདྲ་རྒྱུན་དེ་སོ་སོ་གི་དེ་ནས་འདི་ཡི་གྲངས་ཀ་ནང་བཞིན་ཐིགས་པ་དེ་འདྲ་མར་སྤྱི་བོ་ནས་ཐིམ་ཐིགས་ནས་དེ་ནས་དེ་གི་མི་ཤེས་པའི་རྨོངས་པའི་གི་ཚོགས་ཐམས་ཅད་ཕར་བསལ་བར་བསམ། དེ་ནས་ཅིག་སོ་སོ་གི་རྒྱུད་ལ་ཤེས་རབ་ཀྱི་སྣང་བ་དེ་འདྲ་འོ་ད་རྒྱུད་ལ་སྐྱེས་སོང་བསམ་པ་དང་དེ་འདྲའི་གི་མོས་གུས་བྱས་ནས་དེ་ནས་དེ་དང་དེ་ཨ་ར་པ་ཙ་བསགས་ཐུབ་པ་ཡིན་ན། དེ་ནས་ཏོག་ཙམ་ཕལ་ཆེར་ཕན་ཐོགས་ཡོང་གི་རེད་བསམ་གི་འདུག་འོ་ཡ་དེ་ཡིན་དུས་ཙང་ནས་གང་ལྟར་ཡང་ད་བློ་གྲོས་དང་ལྡན་པ་ཅིག་དགོས་རེད། བློ་གྲོས་མེད་སོང་བ་ཡིན་ན་ཁོ་ནག་ཐིང་ཐིང་འདྲ་བོ་ཆགས་དེ་ནས་གང་ཡང་ཕན་གི་མ་རེད་གསུང་གི་ཡོད་རེད་དེ། འོ་དེ་ཡིན་དུས་གཉིས་པ་དེ་ལ་དེ་ནས་བློ་ལྡན་ཟེར་ཡ་དེ་རེད་ད། དེ་ནས་གསུམ་པ་དེ་ད་དོན་གཉེར་རེད། ད་དོན་དུ་གཉེར་བ་ཅིག་དགོས་རེད་མ་གཏོགས་པས། ག་དུས་ཡིན་ན་ཡང་དགེ་རྒན་གཅིག་པུ་གིས་བཤད་བསྡད་པ་དེ་གིས་ཕན་གི་མ་རེད་བ། སློབ་མ་རང་རང་སོ་སོའི་ངོས་ནས་དོན་གཉེར་དེ་ངེས་པར་དུ་དགོས་རེད། དཔེར་ན་དཔེ་ཆ་ལ་དོན་གཉེར་དགོས་རེད། དཔེ་ཆ་ལ་དོན་གཉེར་ཡོད་དམ་མེད་ཟེར་ཡ་དེ་དཔེ་ཆ་འཚོལ་སྒྲུབ་བྱེད་སྟངས་ཁོ་རང་གི་ཐོག་ནས་དེ་ནི་ང་ཚོ་ཧ་གོ་འགྲོ་གི་རེད་ད། ག་རེ་ལ་དོན་གཉེར་བྱེད་ཀྱི་ཡོད་ས་རེད་སྤྱི་ཚོགས་འདི། དེ་ནི་ཁོ་ཕྱི་ལོགས་ནས་བལྟ་འོང་དུས་ཙང་ད་འདི་སྤྱི་ཚོགས་འདི་ཨ་ལས་འོང་ཡ་ཡ་ད། ཁོང་ཚོ་དཔེ་ཆ་འཛིན་གྲྭ་རེ་རེ་ཐུག་འདུག་ཟེར་ན་དཔེ་ཆ་གཡར་ཡ་མ་ར་རྒྱུག་བསྡད་ཀྱི་འདུག་དེ་ནས་ཅིག་ནམ་ཞག་རྒྱུན་དུ་ནི་ད་དཔེ་ཧང་གོ་དང་དུག་ལོག་དང་ཙི་ལིང་ཙི་ཙི་གོན་ཡ་འདུག་དེ་ཡིན་དུས་ད་ཕལ་ཆེར་ཁོ་ཚོ་དོན་གཉེར་དེ་ལ་ཆེ་གི་ཡོད་ས་རེད་བ་བསམ་བསམ་འདྲ་བོ་ཅིག་ཁོ་ཚོད་དཔག་བྱེད་ཡ་ཡོད་རེད་བ། དེ་ཡིན་དུས་ཙང་ནས་དོན་གཉེར་ཟེར་ཡ་དེ་ངེས་པར་དུ་དགོས་རེད་བ། སོ་སོའི་ངོས་ནས་དོན་གཉེར་མེད་ས་ན། ད་གལ་སྲིད་དཔེ་ཆ་ཁྲིད་མཁན་འདྲ་བོ་དེ་འཇམ་དཔལ་དབྱངས་དེ་ནས་རལ་གྲི་བསྣམས་ནས་ཕེབས། དབྱངས་ཅན་མ་གི་སྒྲ་སྙན་བསྣམས་ནས་ཕེབས་ཡོད་ན་བས་སོ་སོའི་ངོས་ནས་དོན་གཉེར་མེད་ས་ན་ཞེ་དྲག་ཞེ་དྲག་འགྱུར་བ་བཏང་བསྡད་ཡ་མེད་རེད་བ། དེ་ཡིན་དུས་ཙང་ནས་གསུམ་པ་དེ་ནི་དོན་དུ་གཉེར་བ་དེ་འདྲ་ཅིག་དགོས་རེད། ད་རྩ་བའི་དངོས་བསྟན་ལ་གཟུར་གནས་བློ་ལྡན་དོན་གཉེར་རེད་ཟེར་ཡ་ད་དེ་འདྲ་བོ་གང་ཟག་དེ་ལ་ཉན་པ་པོ་གི་སྣོད་ཟེར་ནས་དེ་ནས་གསུངས་པ་རེད་ཟེར་དེ་རེད། ད་དེའི་ཐོག་ལ་དེ་ནས་ཟླ་བ་གྲགས་པས་ཀྱི་ཆ་ཆེན་གཉིས་ཡ་ཁ་གསབ་གནང་རེད། དེ་ཡིན་དུས་ཉན་པ་པོ་ཆོས་ལྔ་ལྡན་གསུང་གི་ཡོད་རེད། ད་བཞི་པ་དེ་ག་རེ་ཟེར་ན་ཆོས་དང་ཆོས་ཉན་པ་པོ་ལ་གུས་པ་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནས་ཆོས་ལ་གུས་པ་དགོས་ཀྱི་རེད། ཆོས་འཆད་པ་པོ་ལ་དེ་ནས་གུས་པ་དགོས་ཀྱི་རེད། ཆོས་དང་ཆོས་འཆད་པ་པོ་ལ་དེ་ནས་ད་ཅིག་གུས་ཞབས་བྱེད་ཡ། ད་གུས་ཞབས་བྱེད་ཟེར་དུས་ཙང་ནས་ལྕེ་ནར་ནར་བྱེད་ཡ་འདྲ་བོ་དང་དེ་ནས་མགོ་སྒུར་སྒུར་བྱེད་ཡ་དེ་སྐད་ཆ་དེ་མ་རེད་བ། དེ་ནས་གཙོ་བོ་ག་རེ་ཟེར་ན་ཅིག་ད་དེ་ཚོ་གི་བཤད་པའི་གི་དེ་ནས་ཅིག་དོན་དེ་ལ་ཡིད་ཆེས་ཡ་དང་འོ་ད་དེ་ཚོ་གི་བཤད་བཞག་པའི་དོན་དེ་ཚོ་ཡིད་ལ་བཟུང་ཡ་ད་དེ་ཚོ་ཡིན་དགོས་ས་རེད། འོ་ཡ་དེ་ཡིན་དུས་ཆོས་དང་ཆོས་སྨྲ་བ་པོ་ལ་གུས་པ་ཟེར་ཡ་གཅིག་བཙལ་ཡོང་གི་ཡོད་རེད། ད་བཞི་པ་རེད། དེ་ནི་དེའི་ཐོག་ལ་ཡིད་གཏོད་པ་ཅིག་དགོས་ཀྱི་རེད། ཡིད་གཏོད་པ་ཟེར་དུས་ཙང་ནས་རིག་པ་དེའི་ཐོག་ལ་སྒྲིམ་ཐུབ་མཁན་ཅིག་ག་རེ་བཤད་པ་ཡིན་ན་ཡང་དེའི་ཐོག་ལ་སྒྲིམ་ཐུབ་མཁན་ཅིག་ང་ཚོ་རིག་པ་སྒྲིམ་ཐུབ་ན་འགྲུབ་འགྲོ་གི་འདུག་བ། ག་རེ་ཡིན་ན་ཡང་། དཔེར་ན་ཅིག་རྩེད་མོ་འདྲ་བོ་ཅིག་ཡིན་ན། ཕལ་ཆེར་ཉི་མ་གཅིག་ལ་མ་གཏོགས་ཅིག་བསླབ་དགོས་མི་འདུག་བ། ང་ཚོ་ལམ་སང་ཁོས་རིག་པ་སྒྲིམ་ཐེབས་ཁོ་ན་ཚོ་ན་ཤེས་འགྲོ་གི་འདུག་བ། ད་དཔེ་ཆ་འདྲ་བོ་ཅིག་ན་ཉི་མ་གཅིག་ལ་ག་ཚད་བསླབ་ན་ཡང་གཉིས་ལ་བསླབ་ན་གསུམ་ལ་བསླབ་ན་ཞེ་དྲག་ཞེ་དྲག་མགོ་ཚོས་ཀྱི་མི་འདུག་ད་དེ་རིག་པ་སྒྲིམ་མི་སྒྲིམ་གྱི་ཁྱད་པར་གཅིག་ཏན་ཏན་རེད། དེ་ཡིན་དུས་ཙང་ནས་དེ་ནི་རིག་པ་སྒྲིམ་མཁན་ཅིག་དགོས་ཀྱི་རེད། ད་རིག་པ་མ་སྒྲིམ་ན་ཞེ་དྲག་ཕན་གྱི་མ་རེད་གསུངས་རེད། ད་དེ་འདྲའི་གི་དེ་ནི་ཆོས་ལྔ་ལྡན་གང་ཡིན་པ་དེ་ལ་དེ་ནི་ཉན་པ་པོ་སྣོད་ཀྱི་གང་ཟག་ཟེར་ནས་ད་གསུངས་པ་ཡིན་པ་རེད། འོ་དེ་འདྲ། ད་དེ་འདྲ་བོ་ཉན་པ་པོ་དེ་ནི་སྣོད་ལྡན་གྱི་གང་ཟག་ཁྱད་ཆོས་ལྔ་ལྡན་གྱི་གང་ཟག་དེ་འདྲ་ཅིག་ཡིན་གྱི་ཡོད་ན། དེ་ནི་སྨྲ་བ་པོ། ཆོས་སྨྲ་བ་པོ་དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལྟ་བུ་དེ་འདྲས་ལ་ཡང་སྐྱོན་མཐོང་གི་མ་རེད། དེ་མ་གཏོགས་སངས་རྒྱས་ལ་ཡང་སྐྱོན་མཐོང་། ད་སངས་རྒྱས་དེ་ཆོས་མི་ཆོས་ཞུ་ཤེས་འདུག་ཟེར་ཡ་འདྲ་བོ་དང་ཀླུ་སྒྲུབ་དེ་ཆོས་མི་ཆོས་ཞུ་ཤེས་འདུག་ཟེར་ཡ་འདྲ་བོ་ད་དེ་ཚོར་སྐྱོན་མཐོང་ཡོང་གི་རེད། དེ་ཡིན་དུས་ཙང་ནས་དེ་དུས་ཁོང་རྣམ་པས་ཀྱིས་ཅིག་ཆོ་མེད་པ་དེ་འདྲས་གསུངས་ཡོད་མེད་གང་ཤེས། དེ་ཡིན་རྒྱུ་སོ་སོ་དེ་ནས་ཚུར་ཆོས་དེ་ནས་འདི་གཅིག་ཏུ་ཆགས་རེད། ད་ཐོར་བསྡད་པའི་རྟགས་རེད་དེ་ཚོས། འོ་དེ་བྱེད་དུས་དེ་ནས་ད་མཚན་ཉིད་དེ་ལྡན་གྱི་སློབ་མ་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ནས་སྨྲ་བ་པོ་འོ་ད་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་ལྟ་བུ་དེ་ཚོ་ལ་ཡོན་ཏན་དེ་རྣམ་པ་གཞན་དུ་མི་འགྱུར་ཟེར། རྣམ་པ་གཞན་དུ་མི་འགྱུར་ཟེར་དུས་ཙམ་ན་ཡོན་ཏན་དེ་སྐྱོན་ཡིན་པ་ནང་བཞིན་སྣང་གི་མ་རེད་ཟེར་གི་རེད། ད་ཡོན་ཏན་ལ་ཡོན་ཏན་དུ་མཐོང་གི་རེད་ཟེར། ཡོན་ཏན་ལ་སྐྱོན་དུ་སྣང་གི་མ་རེད། འོ་དེ་འདྲས། ད་འདིའི་སྐབས་སུ་དེ་ནས་སློབ་དཔོན་ཟླ་བ་གྲགས་པས་ཀྱིས་དེ་ནས་ཆོས་འཆད་པ་པོ་ལ་དེ་ནས་མཚན་ཉིད། ད་ཟླ་བ་གྲགས་པའི་འགྲེལ་པའི་ནང་ལ་མཚན་ཉིད་དྲུག་འདྲ་བོ་ཅིག་གསུངས་ཡོད་འདུག་འཆད་པ་པོ་ལ་མཚན་ཉིད་དྲུག་ལྡན་ཅིག་དེ་ནས་དར་མ་རིན་ཆེན་གྱི་འགྲེལ་པ་དེ་ནང་ལ་འདི་ཆོས་འཆད་པ་པོ་དེ་ལ་ཁྱད་ཆོས་ལྔ་འདྲ་བོ་ཅིག་གསུངས་ཡོང་གི་འདུག་བ། ཡིན་ན་ཡང་ད་ཕལ་ཆེར་ཟླ་བ་གྲགས་པའི་གི་འགྲེལ་པ་དང་རེད་མདའ་བ་གི་འགྲེལ་པ་དེ་ཚོ་ནང་ལ་ཁྱད་ཆོས་དྲུག་འདྲ་བོ་ཅིག་གསུངས་ཡོང་གི་ཡོད། ད་དེ་ཡིན་དུས་དྲུག་དེ་ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་དེ་ནང་གཅིག་བྱས་ན་ཆད་སོང་མེད་འགྲོ། ག་རེ་ཡིན་ན་གང་ལྟར། ད་ཆོས་འཆད་པ་པོ་དེ་ག་རེ་དགོས་རེད་ཟེར་ན། ཆོས་བཤད་ཡོང་བའི་སྐབས་སུ་ཟུར་དོད་པ་ཅིག་དགོས་ཀྱི་ཡོད་རེད། སྐད་ཆ་ག་རེ་བཤད་ན་སྐད་ཆ་གསལ་བོ་ཅིག་བཤད་དེ་ན་ཕར་ཕྱོགས་ངོས་གོ་མ་རེད་བ། དེ་ཡིན་དུས་ཙང་ནས་ཟུར་དོད་པོ་ཡོད་མཁན་ཅིག་དགོས་ཀྱི་རེད། བཤད་པ་པོ་དེ་ལ་ཟུར་དོད་པ། དེ་ནས་དེའི་སྟེང་དུ་ད་ལྟ་འདི་མཁས་གྲུབ་དར་མ་རིན་ཆེན་གྱིས་ཕྱིན་ཅི་མ་ལོག་པ་ཟེར་ཡ་དེ་བརྩིས་མི་འདུག་རང་ཕ་ཟླ་བའི་འགྲེལ་པ་དང་རེད་མདའ་བ་གི་འགྲེལ་པའི་ནང་ལ་ཕྱིན་ཅི་མ་ལོག་པ་འཆད་པ་ཟེར་ཡ་དེ་སླེབས་ཡོང་གི་ཡོད་རེད་འདུག་བས། འོ་ཡ། དེ་ཡིན་དུས་ཕྱིན་ཅི་མ་ལོག་པ། ཟུར་དོད་པ་ཟེར་ཡ་དེ་གི་ཚིག་ཟུར་དོད་པ། ཕྱིན་ཅི་མ་ལོག་པ་ཟེར་ཡ་དེ་གི་དོན་ཕྱིན་ཅི་མ་ལོག་པ། འོ་དེ་འདྲ་ཅིག་དགོས་ཀྱི་རེད། ཡང་ཅིག་ཚིག་དེ་དཔེ་གསལ་བོ་ཡོད་པ་ལ་དོན་དག་ཚང་མ་དེ་ཁོས་ཕྱིན་ཅི་ལོག་པ་བྱས་ནས་བཤད་དེ་ན་ཚར་བ་ཡང་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་ཙང་ནས་དོན་ཕྱིན་ཅི་མ་ལོག་པ་ཤེས་མཁན་ཅིག་དགོས་ཀྱི་རེད་ཟེར་གི་རེད། གཉིས་པ་དེ་ལ། འོ་དེ་འདྲ་གཉིས། དེ་ནས་དེའི་ཐོག་ལ་གསལ་བ་ཅིག་དགོས་ཀྱི་རེད། ཚིག་དོན་གཉིས་ཀ་དཔེ་གསལ་བོ་ཡོད་མཁན་ཅིག་དོན་ཡང་གསལ་བོ་ཡོད་པ། ཚིག་ཡང་གསལ་བོ་ཡོད་པ། དེ་ཡིན་དུས་དང་པོ་ཁོ་ན་ང་ཚོ་འདི་ཅིག་བཤད་ཡག་འགོ་བཙུགས་དུས་ནས་དེ་སྦྱང་དགོས་རེད། མཁྱེན་སོང་། བཤད་ཡག་འགོ་བཙུགས་དུས་ནས་དེ་ནས་དཔེ་ཅིག་ཕ་དུས་ཚོད་དེ་ག་དུས་ཚར་བ་བྱས་ན་བསམ་བསམ་འགྲོ། དེ་འདྲ་བཟོ་དུས་ནས་དེ་ནས་དེ་གི་ཅ་ལག་ཤོར། དེ་ནས་གང་འཚམ་སོང་དུས་ཅིག་ངོ་འགྲོ་བཤད་དེ་ཡ་མ་གཏོགས་མི་ཡོང་བ་ཆགས་འགྲོ། དེ་ཡིན་དུས་ཙང་ནས་ཚིག་གཅིག་མ་གཏོགས་བཤད་ཀྱི་མེད་ན་ཡང་གསལ་བོ་ཅིག་དོན་གསལ་བོ་ཅིག་འོ་དེ་འདྲ་བཤད་ཡག་ལ་འབད་བརྩོན་བཟོ་དགོས། དེ་ཡིན་དུས་ཙང་ནས་གསལ་བའི་གི་དེ་ནས་ཡོན་ཏན་ལྡན་པ། གསལ་བར་བརྗོད་པ། དེ་ནས་མ་འཁྲུགས་པར་བརྗོད་པ། ཡང་ཅིག་བརྗོད་དོན་འཁྲུགས་བསྡད་པ་འདྲ་བོ་ཅིག་ཚང་མ་འཁྲུགས་ནས་ཅིག་ད་ག་རེ་ཟེར་དགོས་རེད། གབ་ཆེ་ཁ་ལོ་བྱས་ནས་བཤད་བསྡད་པ་ཡིན་ན་ཡང་ཏག་ཏག་འགྲིག་མ་རེད་བ། འོ་དེ་ཡིན་དུས་མ་འཁྲུགས་པ་ཅིག་དགོས་རེད། ད་ག་ཚོད་ཆགས་སོང་། བཞི་ཆགས་སོང་ཨ། ཟུར་དོད་པ། ཕྱིན་ཅི་མ་ལོག་པ། གསལ་བ། མ་འཁྲུགས་པ། བཞི་ཆགས་སོང་ཨ། ད་དར་མ་རིན་ཆེན་འདྲ་བོ་ཅིག་ན་གསུམ་རེད་དེ་བར་དུ། ད་ དེ་ནས་ད་ལྟ་འདི་ཉན་པ་པོའི་ལྷག་བསམ་ཁོང་དུ་ཆུད་པ་ཅིག་དགོས་ཀྱི་རེད། ཕར་ཕྱོགས་ཉན་མཁན་དེ་ལ་ཅིག་བསམ་བློ་ག་རེ་འདུག་དེ་ཅིག་ཧ་གོ་མཁན་འདྲ་བོ་ཅིག་ཕར་གདོང་པ་ལ་བལྟས་ནས། ད་ཁོ་དེ་ནི་ཉན་སྙིང་བྲོ་གི་ཡོད་ས་རེད་དམ་མ་རེད། ཁོ་དེ་ནས་ཅིག་ཉན་སྙིང་བྲོ་གི་འདུག་ན་ག་འདྲས་བྱེད་ག་འདྲས་ཅིག་ཉན་སྙིང་བྲོ་གི་ཡོད་ས་རེད། ཉན་སྙིང་བྲོ་གི་མི་འདུག་ན་ཁོ་ལ་ཐབས་ལམ་ག་རེ་བསྟེན་དགོས་ཀྱི་ཡོད་ས་རེད། དེ་ཅིག་བསམ་བློ་བཏང་ན་མ་གཏོགས། ཡང་བཤད་པ་པོ་ཁོ་རང་གི་མིག་བཙུམ་ནས་ཁ་ནས་ལྦུ་བ་ཐོན་ཐོན་བཤད་བསྡད་པ་ཡིན་ན་ཡང་ཕར་ཕྱོགས་ཚང་མ་གཉིད་ཁུག་དེ་ནི་ཕན་གྱི་མ་རེད་བ། འོ་དེ་ཡིན་དུས་ཙང་ནས་ཉན་པ་པོ་གི་དེ་ནི་དཔེ་ལྷག་པའི་གི་བསམ་པ་ཁོང་དུ་ཆུད་ཐུབ་པ་དེ་འདྲ་ཅིག་དགོས་རེད། ལྔ་པ་དེ་རེད། དེ་ནས་སེམས་ལ་ཟང་ཟིང་མེད་པ་ཟེར་ཡ་དེ་གཅིག་རེད། ད་སེམས་ལ་ཟང་ཟིང་མེད་པ་ཟེར་དུས་ཙང་ནས་ད་ཅིག་ཕར་བཤད་པའི་སྐབས་སུ། འོ་ད་ངས་བཤད་པ་དེ་ལ་བརྟེན་ནས་ང་ལ་དེ་ནས་ཅིག་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་རག་ཨེ་ཡོང་བསམ་པ་འདྲ་བོ། ཡང་ན་ང་ལ་དེ་ནས་ཅིག་ད་ལྟ་འདིའི་མིང་དང་སྙན་གྲགས་ཅིག་རག་ཨེ་ཡོང་ན་བསམ་པ་འདྲ་བོ། ཡང་ན་དེ་ནས་སང་ཉིན་ངས་འཛིན་གྲྭ་དེ་ཕར་ཁྲིད་ཚར་བའི་སྐབས་སུ་ཁོང་ཚོས་ཤིང་ཏོག་དང་ཇུས་དེ་འདྲ་ཁྱེར་ཨེ་ཡོང་ན་བསམ་པ་འདྲ་བོ། ད་དེ་འདྲའི་བསམ་བློ་བཏང་ཡ་ཡོད་མ་རེད་ཟེར་གི། དང་པོ་ཁྲིད་ཡ་འགོ་བཙུགས་དུས་ནས་སེམས་ལ་ཟང་ཟིང་མེད་པ། རེད་བ། འོ་དེ་ཡིན་དུས་དངོས་གནས་ཅིག་བསམ་པ་རྣམ་དག་གི་ཐོག་ནས་ད་ཁོང་ཚོ་ལོ་གཅིག་གཞན་དག་ཕར་བཞག་ད་ཁོང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་བསམ་པ་དེ་ད་ཅིག་ཡོང་ས་མ་རེད་བ། ང་ཚོ་ཅིག་བྱས་ན་ཁོང་ཚོ་ཐོབ་འདོད་ཡོད་མེད་ཅིག་ཨ་དགོས་རེད་བ། དེ་ཡིན་དུས་ཙང་ནས་ཁོང་ཚོ་ལ་དེ་ཅིག་བཤད་ཐུབ་པ་ཅིག་བྱེད་དགོས་བསམ་པ་འདྲ་བོ་བསམ་པ་དེ་དགོས་རེད། ད་དེ་ཡིན་དུས་ཙང་ནས་འོ་དེ་ནས་སེམས་ལ་ཟང་ཟིང་མེད་པ་ཟེར་ད་དེ་འདྲའི་གི་ཁྱད་ཆོས་དྲུག་བཤད་ཡོང་གི་འདུག་བ། འོ་ད་དགེ་རྒན་ཅིག་ཡིན་ན་དེ་འདྲ་བོ་ཁྱད་ཆོས་དྲུག་དེ་ཨེ་ཚང་མ་ཚང་བལྟ་དགོས་རེད་གསུང་གི་ཡོད་རེད། ད་དེ་འདྲའི་གི་དགེ་རྒན་ཡོན་ཏན་དང་ལྡན་པ་ཅིག་ཡིན་ན། དེ་ནས་ཡང་ཉན་པ་པོ་ཡོན་ཏན་དང་ལྡན་པ་དེ་ལ་ཡང་ཨོ་ད་འདི་དངོས་གནས་ཉན་པ་པོ་ཡོན་ཏན་ལྡན་པ་རེད་འདུག་བསམ་ན་དེ་ནས་སྣང་གི་རེད་དེ། བཤད་པ་པོ་ཁོ་རང་ལ་ཡོན་ཏན་མ་ཚང་འོང་དུས་ཙམ་ནས་ཉན་པ་པོ་དེ་ཡང་སྐྱོན་ཅན་ཡིན་པ་སྣང་བསྡད་ཀྱི་རེད། དེ་ནས་ཁོ་རང་གི་ཡང་ཨོ་དེ་ཡིན་དུས་ཕན་ཚུན་སྨྲ་པོ་ཡོན་ཏན་རྣམས་བཞིན་དུ་མི་འགྱུར་ཉན་པོ་ལ་ཡང་མིན་གསུངས་འདུག་བ། ཨོ་དེ་ཡིན་དུས་དེ་ནས་ཅིག་བཤད་མཁན་མཚན་ཉིད་དང་ལྡན་པ་ཅིག་ཡོད་སོང་བ་ཡིན་ན་དེ་ནས་ཉན་པ་པོ་མཚན་ཉིད་དང་ལྡན་པ་དེ་ལ་ཡང་མཚན་ཉིད་ལྡན་པ་སྣང་གི་རེད་མ་གཏོགས་སྐྱོན་ཅན་ཡིན་པ་སྣང་གི་མ་རེད། འོ་དེ་བྱེད་དུས་ཙང་ནས་ད་ང་ཚོ་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཆོས་འཆད་པ་པོ། འོ་སྟོང་ཉིད་ནང་བཞིན་ཆོས་འཆད་བྱ་དེ་འདྲ་ཅིག་ཡོད་པ་ཡིན་ན་ཡང་འཇིག་རྟེན་ཕལ་ཆེ་བ་དེ་ལ་མི་འཇུག་པའི་རྒྱུ་མཚན་ག་ཟེར་ན་ཉན་པ་པོ་དངོས་གནས་རྩ་མ་ཚང་བའི་རྟགས་རེད་ཟེར་ན་ད་གཙོ་བོ་དེ་གསུང་གི་ཡོད་རེད་དེ། འོ་ཡ། ད་འགྲིག་སོང་། དེ་གི་དེ་ནི་མཚན་ཉིད་བཤད་པ་རེད། ཉན་པ་པོ་ལ་ཡང་མིན། སྲིད་དང་སྲིད་ཐབས་ཞི་བ་ཡི། ཐབས་དང་དེ་བཞིན་ཞི་གསུངས་ཏེ། འཇིག་རྟེན་ཡོངས་སུ་མི་ཤེས་ཀྱི། དེ་ནི་ཐུབ་པ་ལྟ་བུ་དངོས། ད་སངས་རྒྱས་བཅོམ་ལྡན་འདས་དེ་ལ་སྐྱོན་དུ་མཐོང་ཡག་དེ་ང་རང་ཚོ་གི་སྐྱོན་རེད་གསུངས་པ། ད་རང་སྐྱོན། རྒྱུ་མཚན་ག་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕྱིན་ཅི་མ་ལོག་པ་ཞིག་གསུངས་བཞིན་ཡོད་རེད། ད་འདི་ན་འདི་ཟླ་བ་བདེན་བཞི་བཤད་ཡོང་གི་ཡོད་རེད་ད། སྲིད་དང་ཟེར་ཡག་དེ་གི་སྡུག་བདེན་བཤད་ཡོང་གི་ཡོད་རེད་དེ། སྲིད་པ་འཁོར་བ་དེ་སྡུག་བདེན་རེད། ཕུང་པོ། རེད་བ། ཕུང་པོ་ལྔ་པོ་དེ་སྲིད་དང་ཟེར་ཡ་དེ་གི་སྡུག་བསྔལ་བདེན་པ། འོ་ཡ། དེ་ནས་ད་ལྟ་འདི་སྲིད་ཐབས་ཟེར་ཡ་ཅིག་འདུག་བ། དེ་གི་ཀུན་འབྱུང་བདེན་པ་བཤད་ཡོང་གི་ཡོད་རེད། སྲིད་པ་གི་ཐབས་སམ་སྲིད་པའི་གི་རྒྱུ་དེ་དེ་ནི་ཀུན་འབྱུང་བདེན་པ་རེད། དེ་བྱེད་དུས་ཙམ་ན་སྲིད་ཐབས་ཀུན་འབྱུང་བདེན་པ། ཞི་བ་ཡི་ཐབས་ཟེར་ཡ་དེ་གི་ལམ་བདེན་བཤད་པ་རེད། དེ་བཞིན་ཞི་ཟེར་ཡ་དེ་གི་འགོག་བདེན་བཤད་རེད་ད། དེ་བྱེད་དུས་ཙམ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་རྣམ་པ་བཞི་པོ་དེ་གསུངས་པ་ཡིན་པ་རེད། ཕྱིན་ཅི་མ་ལོག་པ་ཅིག་དེ་ཡིན་དུས་རྒྱུ་ཀུན་འབྱུང་ལ་བརྟེན་ནས་འབྲས་བུ་སྡུག་བསྔལ། རྒྱུ་ལམ་བདེན་ལ་བརྟེན་ནས་འབྲས་བུ་འགོག་བདེན་ཟེར་ན་ད་བདེན་བཞི་འཁོར་འདས་ཀྱི་དེ་ནི་རྒྱུ་འབྲས་ཕྲུགས་གཉིས་པོ་དེ་དག་གསུངས་པ་ཡིན་པ་རེད། ཡིན་ན་ཡང་འཇིག་རྟེན་པ་རྣམས་ཀྱིས་དེ་འདྲ་བོ་ཅིག་སངས་རྒྱས་ཀྱིས་གསུངས་པའི་གི་དོན་དེ་ཡོངས་སུ་མི་ཤེས་ཡོང་དུས་ཙང་ནས། ད་སངས་རྒྱས་དེ་གི་ཁྱད་མཚར་ཞིག་བཤད་འདུག་དེ་ཁྱད་མཚར་ནོར་དུ་ཡོད་ས་རེད་བསམ་ནས། ཁོ་རང་གིས་མ་ཤེས་པའི་སྐྱོན་དེ་སངས་རྒྱས་མགོ་ལ་ཡར་དེ་ནས་བསྐོན་ཡོང་གི་རེད་གསུངས་པར་གདའ། འོ་དེ་ཡིན་དུས་མཚམས་མཚམས་ང་ཚོ་ཅིག་འོ་ད་དགེ་རྒན་དེ་ཡག་པོ་ཁྲིད་མི་འདུག་བསམ་མཚམས་མཚམས་ང་ཚོ་སྐད་རྒྱག་གི་འདུག་བ། དེ་སྐད་རྒྱག་ཡ་དེ་གཅིག་བྱས་ན་ཉན་པ་པོ་རང་གི་སྐྱོན་དེ་དགེ་རྒན་མགོ་ལ་བསྐོན་བཞག་པའི་གི་གནས་ཚུལ་དེ་འདྲ་ཡིན་སྲིད་པ་རེད། དེ་ཡིན་དུས་ཙང་ནས་དེ་ནས་ག་ཟེར་དེ་ཚོའི་ཐོག་ལ་བསམ་བློ་བཏང་དགོས་རེད་གསུངས་པ་རེད། མང་ཆེ་བ་ཅིག་ཡང་སོ་སོ་རང་སྣང་མ་དག་པ་དང་སོ་སོ་སྐྱོན་ཅན་སོ་སོ་ཆ་རྐྱེན་མ་ཚང་བ་དུས་ཙང་ནས་དེ་ནས་གཞན་གྱི་སྐྱོན་ཡིན་པ་འདྲ་བོ་ཅིག་སྣང་ཡོང་གི་རེད་བ། འོ་དེ་རེད། དཔེར་ན་དེ་ནས་དེ་དང་དེ་ཁ་ལག་རོ་བརྒྱ་དང་ལྡན་པ། བཅུད་དང་ལྡན་པ་དེ་འདྲས་ཅིག་ཟ་ཡོང་དུས་ཙང་ན་གྲོད་ཁོག་ན་ཡ་དེ་ཕལ་ཆེར་ང་ཚོ་ཁ་ལག་གི་ནོར་འཁྲུལ་རེད་བསམ་གི་རེད་བ། ཡིན་རྒྱུ་སོ་སོའི་ཕོ་བའི་འཇུ་སྟོབས་ཞན་སོང་བའི་རྒྱུ་མཚན་ཁོ་ན་ཆགས་བསྡད་ཡོད་རེད། དེ་ཧ་གོ་གི་མ་རེད། དེ་ཡིན་དུས་ཙང་ནས་འོ་ད་གཞན་ལ་སྐྱོན་ཅན་ཡིན་པ་དེ་འདྲ་ཅིག་སྣང་གི་རེད་ཟེར་ཡ་དེ་སོང་རེད། དེ་ནི་ཐུབ་པ་ལྟ་བུར་མངོན་གསུངས་འདུག་བ། འཇིག་རྟེན་ཡོངས་སུ་མི་ཤེས་གང་། དེ་ནི་ཐུབ་པའི་ལྟ་བུར་མངོན། ཐུབ་པའི་གི་སྐྱོན་ཡིན་པ་ནང་བཞིན་མཐོང་གི་རེད། འོ་དེ་འདྲ་ཅིག་དེ་ནས་འདི་ནས་མ་ད། དེ་བྱེད་དུས་ཙང་ནས། སངས་རྒྱས་ཀྱིས་གསུངས་པའི་གི་ལམ་དེ་ལ་ད་མི་དགའ་བ་ཡིན་ན་ད་དེ་དངོས་གནས་ནོར་བ་རེད་གསུངས་པ་རེད། ག་རེ་ཟེར་ན། ཐམས་ཅད་བཏང་བས་མྱ་ངན་ལས། འདའ་བར་ཡ་མཚན་ཅན་ཀུན་འདོད། ཀུན་སུན་འབྱིན་ལ་དེ་དག་ནི། མི་དགར་འགྱུར་བ་ཅི་ཞིག་དངོས་གནས་བྱས་ན་ཕྱི་རོལ་མུ་སྟེགས་པ་གྲངས་ཅན་པའི་གི་གཞུང་དེ་ཚོའི་ནང་ལ་འཁོར་བ་དང་ཐར་པའི་གི་རྣམ་གཞག་ཅིག་བཤད་ཡོང་བའི་ཚེ་ན་ཐར་པ་ཐོབ་དགོས་ཀྱི་ཡོད་ན་ཐམས་ཅད་བློས་བཏང་དགོས་རེད་བཤད་ཀྱི་འདུག་བ། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཐམས་ཅད་བློས་བཏང་དགོས་རེད། དེ་ཚོ་ལ་ཆགས་ཞེན་བྱེད་ཡ་ཡོད་མ་རེད། དེ་ཚོ་ལ་ཆགས་ཞེན་མ་བྱས་ཡོང་དུས་གཙོ་བོ་ངོ་ཚ་ནས་རྣལ་འབྱོར་གྱི་ཆོས་ཚང་མ་བསྡུ་གསོག་བརྒྱབ་འགྲོ་གི་རེད། དེ་ཚོ་ལ་ཞེན་པ་བྲལ་དགོས་རེད་གསུངས་སོང་། ཁ་སང་ཐམས་ཅད་བཏང་དགོས་རེད་གསུངས་འདུག་བ། ཐམས་ཅད་བཏང་བ་ལ་བརྟེན་ནས་མྱ་ངན་ལས་འདས་པའི་གོ་འཕང་ཐོབ་འགྲོ་གི་རེད་ཟེར་ན་སྐད་ཆ་རྫིག་པོ་བཤད་ཀྱི་འདུག་བ། གསུངས་པར་ཡ་མཚན་ཅན་ཟེར་དུས་གྲུབ་མཐའ་ཁྱད་མཚར་ཟེར་བསྡད་མཁན་གྱི་ཕྱི་རོལ་མུ་སྟེགས་པ་ཐམས་ཅད་ཀྱིས་དེ་འདོད་ཀྱི་འདུག་བ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ཀུན་སུན་འབྱིན་ལ་དེ་དག་ད་དེ་འདྲ་ཡིན་དུས་སངས་རྒྱས་ཀྱིས་ཡུལ་དེ་རྩ་མེད་བཟོ་བཞག་པ་རྒྱུ་མཚན་ལ་བརྟེན་ནས་གང་ཡང་དེ་ནས་ཐོབ་རྒྱུ་མེད་པ། གཙོ་བོ་ག་རེ་དགོས་ཟེར་ན་གང་ཟག་རང་ངོས་ནས་ཉོན་མོངས་པ་ཐམས་ཅད་དེ་ད་བདག་མེད་རྟོགས་པའི་ཤེས་རབ་ཀྱིས་དེ་ནས་ཅིག་ཉོན་མོངས་པ་ཐམས་ཅད་དེ་ཕར་སུན་འབྱིན་དགོས་རེད། དེ་བྱེད་དུས་ཙང་ནས་ཉོན་མོངས་པ་སུན་འབྱིན་པར་བྱེད་པ་ལ་གཙོ་བོ་བདག་མེད་ཀྱི་དོན་དུ་རྟོགས་དགོས་རེད་ཟེར་ན། སངས་རྒྱས་ཀྱིས་བདག་མེད་པ་གསུངས་ཡོང་དུས་ཙང་ནས་དེ་ལ་མི་དགའ་བའི་རྒྱུ་མཚན་ཕྱི་རོལ་མུ་སྟེགས་པ་དེ་ཚོ་ག་རེ་བྱས་ནས་དགའ་གི་ཡོད་མ་རེད། དངོས་གནས་བྱས་ན་ཁོ་རང་ཚོ་གིས་ཡང་ཅིག་འདོད་ཡོན་གྱི་ཆོས་ཐམས་ཅད་དེ་ཕར་བློས་བཏང་དགོས་རེད་གསུང་གི་འདུག་བ། བློས་བཏང་ནས་ཐར་པ་ཐོབ་དགོས་གསུང་གི་འདུག་བ། འདོད་ཡོན་གྱི་ཆོས་བློས་བཏང་ཟེར་དུས་ཙང་ནས་གཙོ་བོ་བདག་འཛིན་དེ་བློས་བཏང་དགོས་རེད་མ་གཏོགས། བདག་འཛིན་མེད་པ་མ་ཆགས་པ་ཡིན་ན་འདོད་ཡོན་གྱི་ཆོས་དེ་ཚོ་ག་ཚད་མེ་ལ་སྐྲག་ག་ཚད་ཆུ་ལ་གཡུག་བསྡད་པ་ཡིན་ན་ཁོ་སེམས་ཀྱི་སྟེང་གི་ཆགས་པ་དེ་ལྡོག་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས། དེ་ནས་དངོས་གནས་བྱས་ན་སངས་རྒྱས་ཀྱིས་གསུངས་པའི་གི་བདག་མེད་ཀྱི་དོན་དེ་ལ་མི་དགའ་བའི་རྒྱུ་མཚན་ཟེར་ན་བསམ་བློ་ཡག་པོ་བཏང་ན་མི་འདུག་ཨ། ག་ཟེར་ན་བབས་ས་གཅིག་ལ་བབས་ཡོང་གི་འདུག་ཨ་གསུངས་པ་རེད་དེ། འོ་ཡ་གང་དེ་རེད། མི་དགར་འགྱུར་བ་རྒྱུ་ཅི་ཞིག་ད་འོ་ན་དེ་འདྲ་ཡིན་གྱི་ཡོད་ན་སངས་རྒྱས་ཀྱིས་གསུངས་པའི་གི་བདག་མེད་ཀྱི་དོན་དང་ཕྱི་རོལ་མུ་སྟེགས་པའི་གི་ཐམས་ཅད་བཏང་དགོས་རེད་ཟེར་ཡ་གཉིས་པོ་དེ་གནད་འགག་བབས་ས་གཅིག་པ་རེད་བས། ད་དེ་འདྲ་ཡིན་ན་སུ་ལ་ཞུགས་ན་ཡང་འགྲིག་གི་རེད། དེ་མ་རེད་ད། གང་ཞིག་གཏོང་ཐབས་མི་ཤེས་ཏེ། ཅི་ཞིག་གཏོང་བར་བྱེད་པར་འགྱུར། དེ་ནི་ངེས་པར་ཐུབ་པ་ཡིས། གཞན་དུ་ཞི་བ་མེད་ཅེས་གསུངས། ད་ཕྱི་རོལ་མུ་སྟེགས་པ་དེ་ཚོ་གིས་བློས་བཏང་དགོས་རེད། སྤང་དགོས་རེད། གཅིག་གཅིག་བྱེད་དགོས་རེད། གཉིས་གཉིས་བྱེད་དགོས་རེད་གསུང་གི་ཡོད་རེད་དེ། ཡིན་ན་ཡང་བཏང་ཡག་གི་ཐབས་ལམ་འདི་ཤེས་ཀྱི་ཡོད་མ་རེད་གསུངས་པ་རེད། དཔེར་ན་འདོད་ཆགས་སྤང་ཡག་ཆེད་དུ་སོ་སོ་གིས་དེ་ནས་དེ་དང་འདི་ད་མཚན་མ་དེ་འདྲ་ལ་ལྕགས་ཐག་བསྐོན་བཞག་གི་འདུག་དེ་ལ་བསྐོན་པ་ཙམ་གྱི་སྒོ་ནས་འདོད་ཆགས་སྤང་ཐུབ་མ་རེད་བ། ད་གནས་སྐབས་དེ་ལ་ཁོ་ཅིག་ཡ་མ་ལངས་པ་འདྲ་བོ་ཅིག་ལ་ཁོ་ཕན་གྱི་ཡོད་ཀྱི་རེད་བ། མ་གཏོགས་པའི་རྩ་བའི་གི་སེམས་ཀྱི་སྟེང་གི་ཉོན་མོངས་པ་འདོད་ཆགས་སྤོང་བ་ལ་ཕན་གྱི་མ་རེད་བ། འོ་དེ་འདྲས། དེ་ནང་བཞིན་དུ་སྲོག་གཅོད་པ་སྤོང་བར་བྱེད་པ་ལ་དྲིལ་བུ་དེ་གཡེར་ཁ་ལ་སོགས་པ་བཏགས་དགོས་རེད་ཟེར། ད་གནས་སྐབས་དེ་ལ་ཁོ་ཅིག་རྐང་པ་དེ་ལ་འབུ་སྲིན་མི་བསད་པ་ལ་ཕན་གྱི་ཡོད་ཀྱི་རེད་དེ། ཡིན་ན་ཡང་སོ་སོ་གི་སེམས་ཀྱི་སྟེང་གི་དེ་ནི་སྲོག་གཅོད་སྤོང་བ་ཟེར་ཡ་དེ་ཡོང་མ་རེད་བ། སྲོག་གཅོད་སྤོང་བ་ཟེར་དུས་ཙང་ནས་ད་ལྟ་འདི་སྲོག་གཅོད་པ་སྤོང་བའི་གི་སེམས་དེ་འདྲ་ཅིག་ད་དམ་བཅའ་འདྲ་བོ་ཅིག་རྒྱུད་ལ་ལྡན་དགོས་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས། དེ་ནས་གཏོང་དགོས་རེད་ཟེར་གྱི་ཡོད་རེད་དེ། གཏོང་ཡག་གི་ཐབས་ལམ་ཤེས་ཀྱི་ཡོད་མ་རེད། གཏོང་ཐབས་མི་ཤེས་ཏེ། ཅི་ཞིག་གཏོང་བར་བྱེད་པར་འགྱུར། ག་རེ་བློས་བཏང་བསྡད་ཀྱི་ཡོད་རེད་དེ། ཐབས་ལམ་མ་ཤེས་ན་ག་རེ་གཏོང་བསྡད་ཀྱི་ཡོད་རེད། དེས་ན་ངེས་པར་ཐུབ་པ་ཡིས། སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་དུ་ཞི་བ་མེད་ཅེས་གསུངས་ཟེར་དུས། ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་དགོས་ཀྱི་ཡོད་ན་བདག་མེད་པའི་དོན་དུ་རྟོགས་དགོས་རེད། བདག་མེད་མ་རྟོགས་པ་ཡིན་ན་ཞི་བ་ཐོབ་ཀྱི་མ་རེད་ཟེར་ན། དེ་ནི་སངས་རྒྱས་ཀྱིས་གསུངས་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་ནི་བདག་མེད་པའི་ལམ་དེ་ལ་ད་ཞུགས་དགོས་རེད་ཞེས་པ་དེ་གསུངས་རེད། གཞན་དུ་ཞི་བ་མེད་ཅེས་གསུངས། ཨ་ཡ། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ལ། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ན་ཡིད་ཆེས་བྱ། གསུངས་པར་ཐལ། སངས་རྒྱས་ཀྱིས་གསུངས་པའི་གི་ད་ལྐོག་གྱུར་གྱི་ཆོས་དེ་འདྲ་ཡོད་རེད་བ། སངས་རྒྱས་ཀྱིས་དཔེར་ན་འགྲོ་བ་རིགས་དྲུག་ཡོད་རེད་གསུངས་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་རེད་གསུངས་ཀྱི་ཡོད་རེད། དེ་བཞིན་དུ་དེ་ནས་ད་འདི་ལས་བྱས་པ་ཆུད་མི་ཟ་ཞིང་མ་བྱས་པ་དང་མི་འཕྲད་པའི་གི་རྣམ་གཞག་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་དེ་ཚོ་ཚང་མ་ལྐོག་གྱུར་རེད་བ། ད་སངས་རྒྱས་ཀྱིས་གསུངས་བཞག་པའི་ལྐོག་གྱུར་དེ་ཚོ་ལ་ང་ཚོ་ཡིད་ཆེས་བྱེད་ཀྱི་མ་རེད། ཐེ་ཚོམ་སྐྱེ་དེ་ད་དེ་དངོས་གནས་ག་འདྲས་ཡིན་ན་བསམ་པ་ནི་ང་ཚོ་ཐེ་ཚོམ་སྐྱེ་གི་རེད་བ། དེ་འདྲ་བོ་ཁྱོད་རང་ཐེ་ཚོམ་སྐྱེ་ཡོང་དུས་ཙང་ནས་སངས་རྒྱས་ཀྱིས་གསུངས་པའི་སྟོང་ཉིད་ཀྱི་དོན་དག་དེ་ལ་བསམ་བློ་ཞིག་བཏང་ཤོག་དང་། སྟོང་ཉིད་ཀྱི་རེད་ཟེར་ན་སངས་རྒྱས་ཀྱིས་གསུངས་བཞག་པ་དེ་ལ་ང་ཚོ་གི་རྒྱུ་མཚན་རྣམ་གྲངས་མང་པོ་ཅིག་གི་ཐོག་ནས་སྟོང་ཉིད་ཡིན་པའི་གི་རྒྱུ་མཚན་ལ་བསམ་བློ་བཏང་ཤོག་དང་། གང་འཚམ་སོང་དུས་ཨོ་ད་སངས་རྒྱས་ཀྱིས་སྟོང་ཉིད་གསུངས་པ་དེ་དངོས་གནས་རེད་འདུག་བསམ་པའི་ངེས་ཤེས་ཅིག་འདྲེན་ཡོང་དུས་ཙང་ནས་དེའི་རྒྱུ་མཚན་དུ་བྱས་ནས་དེ་ནི་སངས་རྒྱས་ཀྱིས་ལྐོག་གྱུར་གསུངས་ཡོང་བའི་ཆོས་གཞན་དག་ལ་ཡང་ཐེ་ཚོམ་དེ་སྤང་ཐུབ་ཀྱི་རེད་གསུང་གི་ཡོད་རེད་ད། འདི་སོང་ཨ། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ལ། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ་རེད་བ། སངས་རྒྱས་ཀྱིས་གསུངས་བཞག་པའི་ལྐོག་གྱུར་གྱི་ཆོས་སྐྱེ་བ་སྔ་ཕྱི་ལ་སོགས་པ་ལས་རྒྱུ་འབྲས་ལ་སོགས་པ་ལ་ཐེ་ཚོམ་སྐྱེ་བར་འགྱུར་བའི་གང་ཟག་དེ་ཡིས། དང་པོ་ད་ཅིག་ལས་རྒྱུ་འབྲས་བསམ་བློ་མ་བཏང་། ལས་རྒྱུ་འབྲས་དང་སྟོང་ཉིད་གཉིས་བྱས་ན་སྟོང་ཉིད་དེ་རྟོགས་ཡ་ལས་སླ་ཡོད་རེད་དེ། དེ་ཡིན་དུས་སྟོང་ཉིད་ཐོག་ལ་བསམ་བློ་བཏང་ཤོག་ཟེར་བ། སྟོང་ཉིད་ཡིན་པའི་རྒྱུ་མཚན་ཐོག་ལ། སངས་རྒྱས་ཀྱི་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་སྟོང་པ་ཉིད་རེད་གསུངས་འདུག་དེ་འདྲ་བོ་སྟོང་ཉིད་ཡིན་པའི་རྒྱུ་མཚན་སློབ་དཔོན་ཀླུ་སྒྲུབ་ཡབ་སྲས་ཀྱིས་ག་རེ་གསུངས་འདུག་སངས་རྒྱས་རང་ཉིད་ཀྱི་རྒྱུ་མཚན་ག་རེ་གསུངས་འདུག་དེ་ཚོའི་ཐོག་ལ་བསམ་བློ་ཡག་པོ་ཞིག་བཏང་ཤོག་ད་གང་འཚམ་སོང་དུས་ཁྱོད་རང་སྟོང་ཉིད་ཀྱི་དོན་ལ་ངེས་ཤེས་ཁྱད་པར་ཅན་ཅིག་འདྲེན་རྒྱུ་ཡོད་རེད། དེ་འདྲེན་ཡོང་བའི་སྐབས་སུ་དེ་ནི་ད་ཅིའི་ལྐོག་གྱུར་གྱི་ཆོས་གཞན་དག་ཐེ་ཚོམ་ཟ་བསྡད་པ་དེ་ཚོ་ལ་ཡང་ཁྱོད་རང་ག་ལེ་ག་ལེ་དེ་ནི་སྒྲོ་འདོགས་ཆོད་ཐུབ་ཀྱི་རེད་གསུངས་པར་ད། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ན་ཡིད་ཆེས་བྱ། འོ་གསུངས་དེ་གསུངས་རེད། གང་གིས་འཇིག་རྟེན་འདི་མཐོང་དཀའ། དེ་ནི་གཞན་ལ་བླུན་པ་ཉིད། གང་དག་དེ་རྗེས་འགྲོ་དེ་དག་ཤིན་ཏུ་ཡུན་རིང་བསླུས་པར་འགྱུར། ད་དཔེར་ན་ཕྱི་རོལ་མུ་སྟེགས་པའི་གི་གཞུང་གྲུབ་མཐའ་ལ་སོགས་པ་ལྟ་བུ་ཅིག་ཡིན་ན་ཡང་སྤྱིར་བཏང་གི་ཆ་ནས་ཅིག་ད་མི་ཡག་པོ་བྱེད་དགོས་རེད། སྤྱི་ཚོགས་མཐུན་ལམ་བྱེད་དགོས་ཟེར་རྣམ་གཞག་ཡོད་རེད་དེ། ཡིན་ན་ཡང་ད་དུང་ཅིག་འཇིག་རྟེན་རགས་པའི་གི་གནས་ཚུལ་འདི་ཡང་འགྲེལ་བཤད་ཡག་པོ་རྒྱབ་ཐུབ་ཡོད་མ་རེད་གསུང་གི་ཡོད་རེད་ད། དེ་ཡིན་དུས་འཇིག་རྟེན་འདི་མཐོང་བར་དཀའ། དཔེར་ན་འཇིག་རྟེན་རགས་པའི་གི་དངོས་པོ་འདི་ཚོ་དེ་གཙོ་བོ་ཟེར་ཡ་ཅིག་གིས་བཟོས་རེད་ཟེར་ཡ་འདྲ་བོ་དང་། དབང་ཕྱུག་ཟེར་ཡ་ཅིག་གིས་བཟོས་རེད་ཟེར་ཡ་འདྲ་བོ། འཇིག་རྟེན་རགས་པའི་གི་དེ་ནི་རྒྱུ་འབྲས་དེ་ཚོ་ལ་ཡང་ཤིན་ཏུ་ནས་ཀྱང་རྨོངས་བསྡད་ཡོད་རེད་བ། བླུན་པོ་རེད། ད་དེ་ཡིན་དུས་ཙང་ནས་དེ་འདྲ་ཅིག་བཤད་ཡོད་དུས་ད་མི་མང་པོ་ཅིག་དེ་ཚོ་རྗེས་སུ་འགྲོ་བསྡད་ཀྱི་ཡོད་རེད། གང་དག་དེ་རྗེས་འགྲོ་དེ་དག་ དེ་འདྲ་བོ་དེའི་རྗེས་སུ་འགྲོ་བདེ་བ་དེ་ཚོ་ཡང་ད་སོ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 ་ཅིག་མགོ་སྐོར་བཏང་བཞག་པ་ཡིན་པ་རེད། ཤིན་ཏུ་ཡུན་རིང་བསླུས་པར་འགྱུར། དེ་ཡིན་དུས་ཙང་ནི་དངོས་གནས་ཅིག་ལམ་ལོག་པ་ལ་དེ་ནས་ཞུགས་སོང་བ་དེ་འདྲ་ཞིག་རེད། ད་ད་ལྟ་འདི་སངས་རྒྱས་ཀྱིས་གསུངས་པའི་རྒྱུ་མཚན་དུ་བྱས་ན་ཡག་པོ་རེད་ཟེར་གྱི་ཡོད་མ་རེད། ད་འདི་སངས་རྒྱས་ཀྱིས་གསུངས་བཞག་པ་དེ་ལ་རྒྱུ་མཚན་ཡོད་པའི་རྒྱུ་མཚན་སྒོ་ནས་དེ་ནི་ཡང་དག་རེད་ཟེར་གྱི་ཡོད་རེད། དཔེར་ན་ད་ལྟ་འདི་ཁྱད་པར་འཕགས་བསྟོད་ནང་ལ་ཡོད་པ། བདག་ནི་སྟོན་པ་གཞན་སྤངས་ཏེ། བཅོམ་ལྡན་ཁྱོད་ལ་སྐྱབས་སུ་མཆི། ཅི་ཕྱིར་ཞེ་ན་ཁྱོད་ཉིད་ནི། བཅོས་མིན་ངང་ལ་ཡོན་ཏན་ལྡན་གསུངས་འདུག་བ། འོ་ད་དེ་ལ་སོགས་པའི་སྒོ་ནས་དེ་ནི་རིགས་པའི་སྒོ་ནས་དེ་ནི་གྲུབ་བསྡད་པའི་ད་སྟོན་པ་དེ་འདྲ་ཅིག་རེད་འདུག་ཟེར་གྱི་རེད། གང་དག་དད་ཀྱིས་འདུད་པ། ཤིན་ཏུ་ཡུན་རིང་བསླུས་པར་འགྱུར། མྱ་ངན་འདས་པར་རང་འགྲོ་གང་། དེ་ནི་ཤིན་ཏུ་བྱ་དཀའ་ཕྱིར། འདྲེན་པའི་སླད་ཕྱིར་དམ་པ་ནི། མ་ཡིན་ཡིད་འགྲོ་སྤྲོ་མ་ཡིན། རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ང་ཚོ་འགྲོ་ཡག་དེ་ཅིག་སྤྲོ་བ་མི་སྐྱེ་བའི་རྒྱུ་མཚན་གཙོ་བོ་དེ་ག་ཟེར་ན། མྱ་ངན་ལས་འདས་པའི་གོ་འཕང་ལ་རང་ཉིད་འགྲོ་བ་གང་ཡིན་པ་དེ་ནི། ཤིན་ཏུ་ནས་ཀྱང་བྱ་དཀའ་ལས་ཁག་པོ་རེད་བ། མྱ་ངན་ལས་འདས་པའི་གོ་འཕང་ལ་འགྲོ་དགོས་ཡོད་ན། ད་ང་ཚོ་འཁོར་བ་ཐོག་མ་མེད་པ་ནས་ཡོད་བསྡད་པའི་གི་བདག་གཅེས་འཛིན་གྱི་བློ་ཟེར་ཡ་དེ་སྤང་དགོས་ཡོད་རེད་བ། བདག་འཛིན་དེ་དོར་ཐུབ་པ་ཅིག་བྱེད་དགོས་རེད། བདག་འཛིན་དོར་མ་ཐུབ་ན་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནས་བདག་འཛིན་དེ་དཔེ་སྤང་དཀའ་ལས་ཁག་པོ་རེད། དེ་ནི་ཤིན་ཏུ་བྱ་དཀའ་ཕྱིར། དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱིས་བདག་མེད་བཤད་ཡོང་གི་འདུག་སྟོང་ཉིད་བཤད། ད་དེ་ཚོ་ཅིག་ལ་ཁྱོད་རང་འགྲོ་ཕོད་ས་མ་རེད། ད་དཔེ་བསགས་ས་རེད། དེ་ལས་ཅིག་ཚུར་ཕྱོགས་དེ་ནས་དཔེ་གཞན་དག་ཅིག་ཡག་པོ་བཤད་ཀྱི་འདུག་ད་དེང་སང་ང་ཚོ་ཚང་མ་ཚན་རིག་པའི་རྐུབ་ལ་རྒྱུག་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཡིན་དུས་ད་དཔེ་ཡག་པོ་བཤད། འདྲ་ཆགས་པོ་ག་འདྲ་ཡག་པོ་དཔེ་ཡག་པོ་ལབ་ཀྱི་འདུག་བ། སྤྱི་ཚོགས་དང་མཐུན་པ་ཟེར་ཡག་འདུག་ད་དེ་འདྲ་བྱས་ནས་ཚུར་དེ་ནས་ཡོད་ལམ་ཀ་གཞན་དག་ཅིག་ལ་སླེབས་ཡོང་གི་ཡོད་རེད། འདྲེན་པའི་སླད་ཕྱིར་དམ་པ་ནི། མ་ཡིན་ཡིད་འགྲོ་སྤྲོ་མ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་དམ་པ་མ་ཡིན་པའི་གི་སྐྱེ་བོ་དེ་ཚོ་འགྲོ་ཡག་ལ་སྤྲོ་བ་སྐྱེ་གི་མ་རེད། ག་རེ་ཟེར་ན་ཞེད་བསྡད་ཀྱི་རེད། ཁོང་ཚོ་གིས་སངས་རྒྱས་ཀྱིས་གསུངས་པའི་དོན་དག་དེ་ཧ་མ་གོ་བའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཞེད་འགྲོ་གི་རེད་གསུངས་པ་རེད། ད་དེ་ཡིན་དུས་དེ་འདྲ་བོ་ཞེད་འགྲོ་རྒྱུ་དེ་རང་ཉིད་བློ་གྲོས་དམན་པའི་རྒྱུ་མཚན་ལ་མ་གཏོགས་སངས་རྒྱས་ཀྱིས་གསུངས་ནོར་བ་ཡིན་པའི་རྒྱུ་མཚན་ཟེར་མཁན་མ་རེད་ཟེར་ཡ་དེ་གསུངས་པ། མ་ཡིན་ཡིད་འགྲོ་སྤྲོ་མ་ཡིན། ད་འདི་ནས་མར་སྟོང་ཉིད་ལ་སྐྲག་པའི་གང་ཟག་བཤད་ཡོང་གི་ཡོད་རེད། ད་ང་རང་ཚོ་ག་རེ་ན་ཚུད་འདུག་ཅིག་ལྟ་ཤོག་ཨ། མ་མཐོང་སྐྲག་པ་མི་རྩོམ་སྟེ། མཐོང་ན་རྣམ་ཀུན་དེ་ལྡོག་འགྱུར། དེ་ནི་ངེས་པར་ཅུང་ཟད་ཅིག། ཤེས་ལ་སྐྲག་པ་བརྗོད་པར་བྱ། ད་སྟོང་ཉིད་ལ་ཁྱོན་ནས་མི་སྐྲག་མཁན་གྱི་མི་དེ་ལ་རིགས་གཉིས་ཡོད་རེད། འོ་དེ་གསུངས་རེད། གཅིག་ག་རེ་ཟེར་ན་གང་ཡང་མ་མཐོང་ནས་ཞེད་སྣང་ལངས་མི་ཤེས་མཁན་མི་གཅིག་ཡོད་རེད། འོ་ཡ། མ་མཐོང་སྐྲག་པ་མི་རྩོམ་སྟེ། གནས་ཚུལ་གང་ཡང་ཧ་མ་གོ་ནས་ཁྱོན་ནས་མི་སྐྲག་མཁན། ང་ཚོ་ཅི་ཞིག་མི་འདུག་སྟོང་ཉིད་ལ། དེ་དུས་ཙང་ད་ག་བ་ཡིན་ས་རེད། ཅི་ཞེ་ན་འདི་ན་སླེབས་སྡོད་ཀྱི་རེད། ད་ཡང་མ་མཐོང་སྐྲག་པ་མི་རྩོམ་སྟེ། ད་ཡང་ལམ་འགྲོ་རྒྱུག་ཡོང་ན་མཐོང་ན་རྣམ་ཀུན་དེ་ལྡོག་འགྱུར། དེ་ན་སླེབས་སྡོད་ཀྱི་རེད། ད་སྟོང་ཉིད་ཀྱི་དོན་དེ་ཡག་པོ་ཞིག་མཐོང་སོང་དུས་ཙང་ནས་སྐྲག་པ་ཚང་མ་སྤངས་འགྲོ་གི་རེད་དེ། མཐོང་ན་རྣམ་ཀུན་དེ་ལྡོག་འགྱུར། ད་དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་རེད་བ། ད་དེ་ཡིན་དུས་སོ་སོའི་འབད་བརྩོན་ག་འདྲ་ག་འདྲ་བྱས་ཡོད་མེད། སོ་སོ་གི་རིག་པའི་ཐོག་ནས་སྒྲོ་འདོགས་ག་རེ་བཅད་ཡོད་མེད་དེ་བསམ་བློ་བཏང་ཡང་ད། དེ་ཡིན་དུས་དེ་གཉིས་ག་རེ་ན་ཚུད་འདུག་ད་དེ་སོ་སོ་ཐག་བཅད་རེད་འདུག་ང་ཚོ་ཐག་བཅད་བཤད་མི་གཅིག་གིས་ཐག་བཅད་བཤད་མེད་རེད། མ་འདི་ན་ད་ཐག་ནི་ཨ་ཡ་འདི་བས་གསུངས་འདུག་གང་ཟག་གཉིས་ཡོད་རེད། གང་ཟག་སྤྱིར་བཏང་གསུམ་ཡོད་རེད། སྟོང་ཉིད་ལ་སྐྲག་མཁན་གྱི་གང་ཟག་དེ་ལ་རིགས་གཉིས། དེ་ནི་མི་སྐྲག་མཁན་དེ་ལ་རིགས་གཉིས། སྐྲག་མཁན་དེ་ལ་རིགས་གཅིག་ཕར་ཚུར་ཁྱོན་བསྡོམས་ཀྱི་གསུམ། མི་སྐྲག་མཁན་རིགས་གཉིས་སུ་རེད་ཟེར་ན། གཅིག་གང་ཡང་ཧ་མ་གོ་ནས་ཞེད་སྣང་ཁྱོན་ནས་ལངས་མི་ཤེས་མཁན། སྤུ་གུ་ཆུང་ཆུང་དེ་ཚོ་ད་མེ་དང་ཆུ་ལ་སོགས་པ་མཆོང་འགྲོ་གི་རེད་བ། ཁོ་ཧ་གོ་གི་མ་རེད་དེ། འོ་དེ་འདྲའི་གི་རིགས་གཅིག་གཅིག་དེ་ནི་དངོས་གནས་ཀྱི་གནས་ཚུལ་དོན་དག་དེ་ལ་སྒྲོ་འདོགས་ཡང་དག་པ་ཆོད་སོང་བ་ཡིན་དུས་ཙང་ནི་མི་སྐྲག་མཁན་རིགས་གཅིག་དེ་འདྲའི་གཉིས་ཡོད་རེད། མི་སྐྲག་པ་དེ་ལ། དེས་ན་ཡང་ད་སྐྲག་མཁན་དེ་སུ་རེད་ཟེར་ན། ངེས་པར་དུ་སྟོང་ཉིད་ཀྱི་དོན་གྱི་ཐོག་ལ་བསམ་བློ་ཏོག་ཙམ་ཅིག་ཡང་བཏང་། ཧ་ཏོག་ཙམ་ཏོག་ཙམ་ཡང་གོ། ཡིན་ན་ཡང་ངེས་པ་ཚུགས་པ་དེ་འདྲ་ཅིག་ཡང་མ་རྙེད་ཡོང་དུས་ཙང་ནས་དེ་ནི་སྐྲག་ཡོང་གི་ཡོད་རེད། སྟོང་ཉིད་དེ་ག་འདྲ་ཅིག་ཡིན་ན་བསམ་ནས་དེ་ནི་ཞེད་སྣང་ལངས་ཡོང་གི་རེད། ད་དེ་ཡིན་དུས་ཙང་ནས་ང་ཚོ་ག་རེ་ཁོངས་སུ་ཚུད་འདུག་དེ་ལྟ་ཡ་རེད་ད། དེ་བྱེད་དུས་དེ་ནི། འགྲེལ་པའི་ནང་ལ་དཔེ་ཅིག་བཞག་ཟླ་བ་རྒྱལ་ཚབ་དར་མ་རིན་ཆེན་དེ་དཔེ་དེ་དཔེ་ཡག་པོ་འདུག་གཅིག་བྱས་ན་ཟླ་བ་གྲགས་པའི་འགྲེལ་པའི་ནང་ལ་ཡོད་འདུག་དེ་ཡིན་དུས་ཙང་ནས་གླང་པོ་ཆེ་སྨྱོན་པ་གཅིག་ལ་མི་གསུམ་བསྐྱོན་པ་ཡིན་ན། ཞེད་སྣང་ཁྱོན་ནས་ལངས་མི་ཤེས་མཁན་སྨྱོན་པ་གཅིག་བསྐྱོན་བཞག་པ་ཡིན་ན་ནི་ཁོ་ཞོན་རྐྱང་བྱེད་བཞག་གི་རེད། ཁོ་ཞེད་ཤེས་ཀྱི་ཡོད་མ་རེད་ཁོ། དེ་ཡིན་དུས་སྨྱོན་པ་དེ་ཁོ་དཔེ་གླང་པོ་ཆེ་འདུལ་སྦྱོང་བྱེད་ཤེས་པའི་རྒྱུ་མཚན་ཁོ་མི་ཤེས་ཡོད་མ་རེད། ཁོ་ཧ་གོ་གི་མ་རེད། དེ་ཡིན་དུས་ཞེད་ཀྱི་མ་རེད། ད་མི་གཅིག་གླང་པོ་ཆེ་དཔེ་འདུལ་སྦྱོང་ཧང་སང་ཡ་བྱེད་ཤེས་མཁན་གྱི་མཁས་པ་གཅིག་བསྐྱོན་ཡོད་ན་ཁོ་ཞེད་ཀྱི་མ་རེད། ཁོ་གླང་ཆེན་སྨྱོན་པ་འདུལ་སྦྱོང་བྱེད་མཁན་ཡིན་དུས་ཙང་ན་ཁོ་ལ་སྤོབས་པ་ཡོད་རེད། ད་ཅིག་གླང་ཆེན་དེ་ཞེད་སྣང་ཚ་བོ་ཡིན་པ་ཡང་ཧ་གོ། སོ་སོ་གི་འདུལ་སྦྱོང་ཡང་བྱེད་མི་ཤེས་མཁན་དེ་འདྲའི་གི་རིགས་དེ་དེ་ནི་ཞེད་སྣང་སྐྱེ་གི་རེད། དཔེ་དེ་ནང་བཞིན་དུ་དེ་ནི་སྟོང་ཉིད་ཀྱི་ད་དོན་ལ་ཞེད་མི་ཞེད་ཟེར་དེར་གང་ཟག་རིགས་གསུམ་ཡོད་རེད་གསུངས་འདུག་འོ་དེ་འདྲ་རེད། ད་ཤེས་ལ་སྐྲག་པ་བརྗོད་པར་བྱ། བྱིས་རྣམས་ངེས་པ་ཁོ་ནར་ནི། འཇུག་བྱའི་ཆོས་ལ་གོམས་པ་དང་། དེ་དག་གོམས་པ་མེད་པ་ཡིས། ལྡོག་བྱའི་ཆོས་ལ་འཇིགས་པར་འགྱུར། ད་བྱིས་པ་སོ་སོའི་སྐྱེ་བོ་རྣམས་ནི་ངེས་པ་ཁོ་ནར་འཇུག་བྱེད་ཀྱི་ཆོས་ལ་སོགས་འཁོར་བ་ལ་མར་འཇུག་བྱེད་ཀྱི་ཆོས་དེ་ལ་གོམས་འདྲིས་ཤུགས་ཆེན་པོ་ཅིག་ཆགས་སོང་བ་ཡིན་དུས་ཙང་ནས་དེ་ནས་ག་དུས་ཡིན་ན་དེ་བློས་གཏོང་མ་ཐུབ་བསྡད་ཡོད་རེད། རེད་བ། ད་ཅིག་ཁོ་ཅིག་མཐོ་ས་ཏོག་ཙམ་ཨེ་རག་ལྟ། འཐམ་ས་ཏོག་ཙམ་ཨེ་རག་ལྟ། ལྟ་ས་ཏོག་ཙམ་ཨེ་རག་ལྟ། དེ་རིགས་ཅིག་ད་གང་ལྟར་རེ་བ་ཅིག་བརྒྱབ་ནས་འགྲོ་བསྡད་དུས་ཙང་ནས་འཁོར་བ་ལ་མར་འཇུག་ཡག་གི་ཆོས་ལ་དེ་ནས་གོམས་སོང་དུས་ཙང་ནས་དེ་ག་རང་མ་གཏོགས་བསམ་བློ་ཅིག་བཏང་གི་མ་རེད། དེ་དག་གོམས་པ་མེད་པ་ཡིས། ད་ང་ཚོ་འདྲ་བོ་ད་ང་རང་ཚོ་འདྲ་བོ་ཅིག་ན་འཁོར་བ་ལ་འཇུག་བྱེད་ཀྱི་ཆོས་དེ་ལ་ཡང་ནས་ཡང་དུ་གོམས་སོང་བ་རེད། འཁོར་བ་ལྡོག་བྱེད་ཀྱི་ཆོས་དེ་ལ་ད་ཁྱོན་ནས་གོམས་འདྲིས་མེད་པ་རེད་ད། གོ་མྱོང་ཡོད་རེད་མ་གཏོགས་གོམས་འདྲིས་ཡོད་མ་རེད་བ། ང་ཚོ་སྟོང་ཉིད་ད་གོ་མྱོང་ཡོད་རེད་བ། ད་འཛིན་གྲྭ་དང་པོ་ནས་ཕལ་ཆེར་གོ་མྱོང་ཡོད་རེད་སྟོང་ཉིད་ལབ་ཡ་དེ། དེ་ཡིན་དུས་ང་དེ་འདྲ་ཅིག་རེད། ད་དུང་ང་རང་ཚོ་ལ་སྟོང་ཉིད་ཀྱི་དོན་གོ་མྱོང་མཁན་འདྲ་བོ་ཕྱི་རྒྱལ་དེ་ཚོ་ཡག་གི་ད་བ། སྔོན་མ་ལོ་ཁ་ཤས་སྔོན་ལ་དེ་ནས་རྫོང་སར་མཁྱེན་བརྩེ་གིས་ཡོ་རོབ་དུ་བ་ཅིག་ལ་དེ་ནས་གསུང་ཆོས་ཅིག་གནང་ཡོད་ས་རེད། དེ་ཡིན་དུས་དེ་ནས་ཕྱི་རྒྱལ་དེ་ཚོ་ག་རེ་གོ་སྒྲིག་བཟོ་ཡོད་ཟེར་ན་ཕྱག་ཆེན་གོ་སྒྲིག་བཟོ་ཡོད་ས་རེད། དེ་ཕྱག་ཆེན་གོ་སྒྲིག་བཟོ་ཡོང་དུས་ཙང་ནས་དེ་ནས་རྫོང་སར་མཁྱེན་བརྩེ་གིས་ག་རེ་གསུངས་པ་རེད་ཟེར་ན། ད་དེ་ནས་ཕྱག་ཆེན་གོ་སྒྲིག་གི་འདུག་ཟེར་ཁྲིད་ཡ་དེ། ད་དངོས་གནས་བྱས་ན། ངས་ཕྱག་ཆེན་དེ་ཅིག་ད་ཧ་གོ་མེད་ཟེར། ག་རེ་ག་རེ་ཡིན་མིན་དེ་གོ་མྱོང་ཡོད་ཟེར་མང་པོ། དོན་དག་དེ་ག་འདྲ་ཡིན་མིན་ངས་མགོ་ཚོས་མེད་ཟེར། ད་ཁོང་གིས་ཅི་ལྟར་ཁེངས་སྐྱུང་རོགས། ཕྱག་ཆེན་དང་རྫོགས་ཆེན་ཟེར་ཡ་དེ་ཚོ་ངས་ཅིག་དངོས་གནས་ག་འདྲ་ག་འདྲ་ཡིན་མིན་དེ་ང་རྩ་བ་ཉིད་ནས་ངས་གདེང་ཚད་འདྲ་བོ་ཡོད་པ་ཅིག་ངས་ལབ་ཐུབ་མེད་ཟེར། མང་པོ་གོ་མྱོང་ཡོད་ཟེར། གོ་མྱོང་ཡོད་པ་དེ་ཚོ་བླ་མའི་མདུན་ངས་ཞེ་དྲག་གོ་མྱོང་མེད་ད་ཚོ་ཁྱོད་རང་ཚོ་རྩ་ནས་ཡར་མང་པོ་གོ་མྱོང་ཡོད་ཟེར། ཁྱོད་རང་ཚོ་དཔེ་ད་ཕྱག་ཆེན་དང་རྫོགས་ཆེན་དང་དེབ་དང་ཀློག་དུས་ང་ཚོ་ང་ནི་འགྲེལ་བཤད་དཔེ་མང་རྒྱག་གི་འདུག་བ་ཁྱོད་ཚོ་ཕྱི་རྒྱལ་དེ་ཚོ་གིས། དེ་ཡིན་དུས་ཙང་ནས། དེ་ནས་དངོས་གནས་བྱས་ན་ད་ཕྱག་ཆེན་ལ་གོ་མྱོང་འདྲ་བོ་དེ་ཁྱོད་རང་ཚོ་ངེས་ཀྱི་ཡོད་ཀྱི་རེད། ཨོ་དེ་རེད། དེ་ནང་བཞིན་ཡིན་དུས་ཙང་ནས་དཔེར་ན་ཅིག་ད་ཕྱག་ཆེན་དང་རྫོགས་ཆེན་དང་སྟོང་ཉིད་དང་དེ་ཚོ་ཐོག་ལ་དེང་སང་མི་དེ་ཚོ་མང་པོ་ཅིག་གོ་མྱོང་འདུག་བ། ད་དེ་ཡིན་དུས་ང་རང་ཚོ་ལ་ཕལ་ཆེར་ཕྱི་རྒྱལ་མི་དེ་ཚོ་གོ་མྱོང་ཡོད་པ་དེ་འདྲ་ཅིག་མང་གི་ཡོད་རེད། ཡིན་ན་ཡང་གོ་དེ་ཡོད་རེད་དེ་དེ་ལ་གོམས་ཡོད་མ་རེད། དེ་ལ་གོམས་མེད་དུས་ཙང་ནས་ལམ་ཁ་འགྲོ་ས་འདྲ་བོ་དེ་ལྡོག་ཕྱོགས་དེ་ལ་འགྲོ་བསྡད་ཡོད་དེ། དེ་ཡིན་དུས་ཙང་ནས་བྱིས་པ་བྱིས་རྣམས་ངེས་པ་ཁོ་ན་ནི། འཇུག་བྱེད་ཆོས་ལ་གོམས་པ་སྟེ། འཁོར་བ་ལ་འཇུག་བྱེད་ཀྱི་ཆོས་ལ་མ་དེ་ནི་སྟོང་ཉིད་མ་ཡིན་པ་ལམ་ཡང་དག་པ་མ་ཡིན་པ་ལ་མ་དེ་ནི་འགྲོ་འགྲོ་གི་ཡོད་རེད། དེ་ལ་གོམས་འདྲིས་ཆེན་པོ་ཡོད་རེད། དེ་འདྲ་གོམས་པ་མེད་པ་ཞིག་ཏུ་བྱིས་པ་སོ་སོ་སྐྱེ་བོ་དེ་དག་ད་ང་ཚོ་སྟོང་ཉིད་ཀྱི་ལམ་དེ་ལ་གོམས་པ་རྩ་བ་ནས་ཡོད་མ་རེད། གོམས་འདྲིས་དེ་མེད་ཡིན་དུས་ཙང་ནས་འཁོར་བ་ནས་ཡར་ལྡོག་པར་བྱེད་པའི་གི་ཆོས། སྟོང་པ་ཉིད་ཀྱི་ལམ་གང་ཡིན་པ་དེ་ལ་ནི་འཇིགས་སྐྲག་སྐྱེ་ཡོང་གི་རེད། ཨོ་ད་ང་འཁོར་བ་ནས་ཡར་ཐར་ཕོད་ས་མ་རེད་ད་ཟེར། ད་དཔེ་བསགས་ས་རེད་བསམ་ནས་དེ་ནི་འཇིགས་སྐྲག་སྐྱེ་འགྲོ་གི་རེད་གསུངས་པ། ཆོས་ལ་འཇིགས་པར་འགྱུར། གང་ཞིག་གཏི་མུག་འབའ་ཞིག་གིས་སྒྲིབ་ཅིང་། དེ་ཉིད་གེགས་བྱེད་པ། དེ་ལ་དགེ་ལེགས་འགྲོ་བ་ཡང་། མེད་ན་ཐར་པ་ག་ལ་ཡོད། ད་དེ་མ་ཟད་ད་དུང་སོ་སོ་སྟོང་ཉིད་ལ་འཇིགས་སྐྲག་སྐྱེ་བ་མ་ཟད་གང་ཟག་གཞན་དག་ཡང་ལམ་བཟང་པོ་ལ་འགྲོ་ཡ་ལ་གོ་བཀག་བསྡད་མཁན་དེ་འདྲ་ཡང་མང་པོ་ཡོད་ཆོག་གི་རེད། དཔེར་ན་ག་འདྲ་ཡོད་རེད་ཟེར་ན། གང་ཞིག་གཏི་མུག་འབའ་ཞིག་གིས་སྒྲིབ་ཅིང་། གཏི་མུག་མ་རིག་པ་ཁོ་ནས་སྒྲིབ་ཅིང་། དེ་ནས་སོ་སོ་ཡང་དེ་ཁོ་ན་ཉིད་ཀྱི་གནས་ལུགས་དེ་འདྲ་ཅིག་མཐོང་མ་ཐུབ། མི་གཞན་དག་ལ་ཡང་དེ་ཁོ་ན་ཉིད་སྟོང་པ་ཉིད་ཀྱི་དོན་ལ་ཐོས་པ་བྱེད་མི་བཅུག་བསམ་པ་བྱེད་མི་བཅུག་སྒོམ་པ་བྱེད་མི་བཅུག་དེ་ཚོ་ལ་བར་ཆད་བྱེད་བསྡད་མཁན་ད་དེ་འདྲ་ཡོང་སྲིད་པ་རེད་བ། ད་ཁྱོད་དེ་ནས་ཅིག་ནང་པ་ཕྱིན་སློབ་སྦྱོང་བྱས་ན་ག་རེ་ཕན་ཐོགས་ཡོད་རེད་ཟེར་མཁན་བཟོ་འདྲ་བོ། ཁྱོད་དེ་ནས་དཔེ་ཅིག་དཔེ་ཆ་བལྟས་ན་ག་རེ་ཕན་ཐོགས་ཡོད་རེད་ཟེར་མཁན་བཟོ་འདྲ་བོ། ཁྱོད་དབུ་མ་བལྟས་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་བསྡད་ན་དེ་གེགས་བྱེད་མཁན་དེ་ཆགས་སོང་རེད་དེ། སྒྲིབ་ཅིང་དེ་ཉིད་གེགས་བྱེད་པ། ད་དེ་འདྲའི་གི་གང་ཟག་དེ་ཁོ་རང་སྟོང་ཉིད་ཀྱི་དོན་ལ་ཐེ་ཚོམ་ཟ་ནས་སྟོང་ཉིད་ཀྱི་དོན་ལ་མི་དགའ་བ་ཡིན་པ་མ་ཟད། གང་ཟག་གཞན་དག་ཡང་ལམ་དེ་ལ་འགྲོ་ཡ་བཀག་བཞག་པ་ཡིན་དུས་ཙང་ནས་ད་དེའི་མི་དེ་དངོས་གནས་ཅིག་དགེ་ལེགས་ཀྱི་འགྲོ་བ་ཡང་མེད་ན་ཐར་པ་ག་ལ་ཡོད་ཟེར་དུས་མཐོ་རིས་ལྷ་དང་མི་ཡི་གོ་འཕང་ཡང་ཐོབ་ཡ་དཀའ་ལས་ཁག་པོ་ཆགས་ཚར་རེད་ཁོ། དེ་ཡིན་དུས་ཙང་ནས་ཐམས་ཅད་མཁྱེན་པའི་གོ་འཕང་ད་ག་བ་ག་བ། ཁོ་ཆོས་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་ལོག་པར་བལྟས་སོང་རེད་བ་ཁོས། ད་དེ་དཔེ་ལམ་ནོར་བར་ད་དེ་ན་འགྲོ་ཡ་ཡོད་མ་རེད་ཟེར་གཞན་དག་བཀག་བསྡད་ཡོད་རེད་བ། དེ་ཡིན་དུས་ད་འདི་དང་མཐུན་པ་ཅིག་རྒྱུད་བླ་མའི་ནང་ལ་སླེབས་སོང་། རྒྱུད་བླ་མའི་ནང་ལ་ག་རེ་ཟེར། མཚམས་མེད་ལྔ་གི་ལས་བྱས་བསྡད་པ་དེ་ཚོ་ལས་ཀྱང་དེ་ནས་ཅིག་ཆོས་ཟབ་མོ་ལ་ད་དཔེ་ཐེ་ཚོམ་ཟ། ཆོས་ཟབ་མོ་སྤངས་སོང་བ་ཡིན་ན་དེ་དེ་ནས་ཉེས་པ་ཆེ་གི་རེད་གསུངས་པ་རེད་བ། གང་ཞིག་ཡིད་ནི་ཆོས་ལ་སྡང་བ་དེ་ལ་ཐར་པ་ག་ལ་ཡོད་གསུངས་འདུག་བ། འོ་དེ་འདྲ་རེད། འོ་དེ་བྱས་ད་འདི་ནས་མ་དེ་ནས་ཚུལ་ཁྲིམས་དང་ལྟ་བ་གཉིས་ཀྱི་ཐོག་ནས་ག་རེ་གལ་ཆེ་གི་ཡོད་མེད། ཚུལ་ཁྲིམས་ལས་ནི་ཉམས་ལྷ་ཡི། ལྟ་ལས་ཅིས་ཀྱང་མ་ཡིན་ཏེ། ཚུལ་ཁྲིམས་ཀྱིས་ནི་མཐོ་རིས་འགྲོ། ལྟ་བས་གོ་འཕང་མཆོག་ཏུ་འགྱུར་གསུངས་ཡ་དེ་རེད། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་ཅིག་ཚུལ་ཁྲིམས་ཉམས་པ་ཡིན་ན་ལས་སླ་བོ་རེད་གསུང་གི་ཡོད་མ་རེད་དེ། ཚུལ་ཁྲིམས་ཉམས་ན་དཔེ་ཉེས་པ་ཆེན་པོ་རེད་གསུང་གི་ཡོད་རེད་བ། ནམ་རྒྱུན་འདུལ་བའི་ནང་གསུངས་པ་ནང་བཞིན་རེད། ག་རེ་ཡིན་དགོས། ང་ཚོ་གསོ་སྦྱོང་གི་མདོ་དེ་ཚོ་ཀློག་ཡོང་དུས་ཡོད་བ། དགེ་སློང་དག་སྲོག་དང་བྲལ་ཞིང་ཤི་བས་ནི་ལྷ་ཡི། ཚུལ་ཁྲིམས་ཉམས་ཤིང་ཞིག་པས་ནི་དེ་ལྟར་མ་ཡིན་ཏེ། དེ་ཅིའི་ཕྱིར་ཞེ་ན། སྲོག་དང་བྲལ་ཞིང་ཤི་བས་ནི་ཚེ་འདི་ཉིད་ཀྱི་སྐྱེ་བ་ཟད་པར་འགྱུར་གྱི། ཚུལ་ཁྲིམས་ཉམས་ཤིང་ཞིག་པས་ནི་སྐྱེ་བ་འབུམ་ཕྲག་བརྒྱ་ཡི་བར་དུ་རིགས་དང་བྲལ་ཞིང་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་ཏ་རེ། ནམ་རྒྱུན་ང་ཚོ་ད་གསོ་སྦྱོང་མདོ་ཀློག་པའི་སྐབས་སུ་གོ་ཡ་ཡོད་བ་མང་པོ། དེ་ཡིན་དུས་ཙང་ད་དེ་འདྲས་རེད། ཚུལ་ཁྲིམས་ཉམས་པའི་གི་སྤྱིར་བཏང་ཉེས་དམིགས་དཔེ་བསམ་གྱིས་མི་ཁྱབ་པ་རེད། ད་དུང་དེ་ལ་ཡང་ལྟ་བ་ཉམས་སོང་ན་དེ་ལས་སྡུག་པ་རེད་གསུངས་པ་རེད། དེ་བྱེད་དུས་ཙང་ད་ལྟ་ང་ཚོ་ཕར་ལྟ་ན། གྲྭ་པ་ལོག་ཡོང་དུས་ཙང་ལོག་སྟངས་གཉིས་འདུག་བ། ཚུལ་ཁྲིམས་ཀྱི་ཐོག་ནས་ལོག་ལྟ་བའི་ཐོག་ནས་ལོག་བསྡད་མཁན་གཉིས་ཀ་ལོག་བསྡད་མཁན་རིགས་གཅིག་གཅིག་ཡང་ཚུལ་ཁྲིམས་ཀྱི་ཐོག་ནས་ལོག་བསྡད་པ་ལ་ལྟ་བའི་ཐོག་ནས་མ་ལོག་པ་དེ་འདྲའི་འདུག་བ། ཁ་ཤས་ལྟ་བའི་ཐོག་ནས་ལོག་བསྡད་མཁན་ཚུལ་ཁྲིམས་ཆ་ནས་མ་ལོག་པ་དེ་འདྲའི་ཡོང་གི་ཡོད་རེད་ད། དེ་བྱེད་དུས་ཙང་ནས་དཔེར་ན། ལྟ་བའི་ཆ་ནས་ལོག་ཚུལ་ཁྲིམས་ཆ་ནས་མ་ལོག་མཁན་དེ། སྡོམ་པ་དེ་སྡུག་རུས་འདྲ་བོ་ཅིག་བརྒྱབ་ནས་སྲུང་། དེ་ནས་ལྟ་བ་དེ་ལོག་བསྡད་ཅིག་ལས་འབྲས་ལ་ཤེས་བྱ་ཡིད་ཆེས་མེད་བསྡད་ཅིག་འདྲ་བོ་ཅིག་དེ་ནས་ཅིག་ག་རེ་ཟེར་དགོས་རེད། ཡར་མཐོ་ས་ལ་ཁ་བཏང་བསྡད་མཁན་འདྲ་བོ། མར་དམའ་ས་ལ་བརྙས་བཅོས་བཤད་བསྡད་མཁན་འདྲ་བོ། ཁོ་ལྟ་བ་ཕྱིན་ཅི་ལོག་པ་རྒྱུད་ལ་སྐྱེས་ནས་སྐྱེ་བ་སྔ་ཕྱི་ཞེ་དྲག་བསམ་བློ་བཏང་མི་ཐུབ་མཁན་ཡིན་ན། ད་སྡོམ་པ་དེ་ད་ད་ལྟ་གནས་སྐབས་ཤོར་ས་ཅིག་མ་རག་འོང་དུས་ཙང་ན་ཁོ་སྲུང་བསྡད་མཁན་དེ་འདྲ་ཡོད་ཆོག་གི་རེད་བ། འུ་ཐུག་ནས་སྲུང་བསྡད་ཡ་དེ་འདྲ་ཡོད་ཆོག་གི་རེད། དེ་ཡིན་དུས་ད་དེ་ཚུལ་ཁྲིམས་ཉམས་ཟེར་ལབ་ཐུབ་མ་རེད། དེ་ཡིན་ན་ལྟ་བ་ལས་ཉམས་པ་ཟེར་བཤད་དགོས་ཀྱི་རེད་བ། ད་དེ་ནས་ཁ་ཤས་ཅིག་ཚུལ་ཁྲིམས་ལས་ཉམས་ཡོང་དུས་ཙང་ནས་དཔེར་ན་དགེ་སློང་དགེ་ཚུལ་ལ་སོགས་པའི་སྡོམ་པ་དེ་འདྲ་ཉམས་ཡིན་ན་ལྟ་བའི་ཆ་ནས་དངོས་གནས་ལས་འབྲས་ལ་ཡིད་ཆེས་དང་མཆོག་གསུམ་ལ་དད་པ་དེ་ནས་ཅིག་དེ་འདྲའི་གི་ཐོག་ནས། གྲྭ་བ་ལོག་ཚར་བའི་རྗེས་ནས་ཕྲེང་བ་ཚུར་ཟིན་ཡོང་གི་དེ་ནས་མང་པོ་འདུག་བ། དེ་ད་དེ་ཚོ་གྲས་ཡིན་ན་ཚུལ་ཁྲིམས་ཉམས་རེད། ལྟ་བ་མ་ཉམས་ཟེར་དགོས་རེད་དེ་ལ། འོ་དེ་འདྲས། དེ་ནས་ཁ་ཤས་ཅིག་ད་ཆ་ཚང་མཉམ་དུ་ལོག་འགྲོ་གི་དེ་འདྲས་འདུག་བ། དེ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་རིགས་དེ་ལ་ཚུལ་ཁྲིམས་དང་ལྟ་བ་གཉིས་ཀ་ལ་ཉམས་སོང་བ་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་གལ་སྲིད་གདམ་ཁ་འདྲ་བོ་ཅིག་ཡོད་ན་གཉིས་ཀ་མ་ཉམས་པ་དེ་ཡག་ཤོས་རེད་བ། ད་གལ་སྲིད་གང་ཡང་རུང་བ་ཉམས་དགོས་ཡོད་ན་ཚུལ་ཁྲིམས་ཉམས་ན་དེ་དྲག་གི་རེད་གསུངས་པ་རེད། ཚུལ་ཁྲིམས་ལས་ནི་ཉམས་སླ་ཡིས། ལྟ་བ་ལས་ཅིས་ཀྱང་ཉམས་སོང་བ་ཡིན་ན་འགྲིག་གི་མ་རེད། གང་ཡིན་ཟེར་ན་ཁོ་རང་གཉིས་ཀྱི་འབྲས་བུ་ལ་མཐོ་དམན་བསམ་བློ་བཏང་དང་། ཚུལ་ཁྲིམས་ཀྱིས་ནི་མཐོ་རིས་འགྲོ། ཚུལ་ཁྲིམས་ཀྱི་འབྲས་བུ་མཐོ་རིས་འགྲོ་གི་རེད། ལྟ་བ་ཡང་དག་པ་ཅིག་ཡོད་ན་གོ་འཕང་མཆོག་མྱ་ངན་ལས་འདས་པར་འགྲོ་གི་རེད། དེ་ཡིན་དུས་ཙང་ནས་འབྲས་བུ་མཆོག་དམན་དེ་ག་ཚོད་ཅིག་ཡོད་སོང་དུས་ཙང་ནས་དངོས་གནས་ཀྱི་ལྟ་བ་ལ་ཉམས་སོང་བ་ཡིན་ན་ད་དཔེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ད་གསུངས་པ་རེད་ད། འོ་དེ་འདྲ་རེད། ལྟ་བའི་གོ་འཕང་མཆོག་ཏུ་འགྲོ། ད་འདི་ནས་མར་ཅིག་ཡང་དང་པོ་ཁོ་ན་སྟོང་ཉིད་བཤད་བསྡད་ན་མི་འགྲིག་ཡོང་དུས་ཙང་ནས་གང་ཟག་བཀྲི་བའི་རིམ་པ་བཤད་ཡོང་གི་ཡོད་རེད། ད་ལྟ་འདི་ང་དང་དཔེ་ཆ་གཅིག་པ་ཡིན་མཁན་དེར་ད་ལྟ་གོང་དུ་ག་རེ་སོང་། ཚུལ་ཁྲིམས་ལས་ནི་ཉམས་སླ་ཡི། སླ་ལས་ཅིས་ཀྱང་མ་ཡིན་ཏེ་ལ་ཨ་འདུག་སླ་ཟེར་བྲིས་འདུག་བ། ད་དེབ་ནང་ལ་ལྟ་རེད། ཕ་གི་འདི་སེར་པོ་ཁྱེར་དེ་ངས་དེ་ནང་ལ་སླ་ལས་བྲིས་ཡོད་ཀྱི་རེད། རྩ་བ་བཞི་ནང་སོང་སླ་ལས་བྲིས་འདུག་ཚུལ་ཁྲིམས་ལས་ནི་ཉམས་སླ་ཡི་ཟེར་ཡིག་ཕྲེང་གཉིས་པའི་ནང་དུ་ན། ལྟ་ལས་ཅིས་ཀྱང་མ་ཡིན་ནོ་ཟེར་དང་སླ་ལས་ཅིས་ཀྱང་མ་ཡིན་ནོ་ཟེར་བྲིས་འདུག་བ། འོ་ཡ་དེ་ལྟ་ཟེར་བྲིས་དགོས་རེད་དེ་ལ། ལྟ་བ་ལས་ཉམས་སོང་བ་ཡིན་ན་འགྲིག་མ་རེད། ཚུལ་ཁྲིམས་ལས་ཉམས་སོང་བ་ཡིན་ན་ཨོ་དྲག་གི་རེད་ཟེར་ཡ་དེ་རེད་བ། དེ་འདི་འདི་སླ་ལ་ད་སླ་དེ་ལ་ད་ལྟ་ལ་ཕར་བསྒྱུར། དེ་ནས་མར་ད་བཀྲི་བའི་རིམ་པ་དེ་ལ་དམ་པ་མིན་ལ་བདག་འཛིན་ཆོས། བདག་མེད་སྟོན་པ་མ་ཡིན་ཏེ། གཅིག་ནི་ངན་འགྲོ་གཉིས་འགྲོ་ལ། ཐ་མར་མ་ཡིན་ཞི་ཉིད་དོ། འོ་ཡ། ད་སྐྱེ་བོ་དམ་པ་མ་ཡིན་པ་ཅིག་རིགས་སད་པའི་གང་ཟག་མ་ཡིན་པ། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་པའི་གང་ཟག་མ་ཡིན་པ། ད་ཡིན་ན་དེང་སང་ང་ཚོ་འདི་ཡོད་ས་རེད། ག་རེ་ཟེར། ཤེས་ཡོན་རང་གི་ཐོག་ནས་སློབ་སྦྱོང་བྱས་ནས་འགྲོ་བའི་སྐབས་ལ། སྟོང་ཉིད་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་གཅིག་དང་། ད་དངོས་གནས་ཀྱི་ལམ་ཚུལ་བཞིན་ཞུགས་པའི་གང་ཟག་ལ་སྟོང་ཉིད་ཐོག་ནས་འགྲེལ་བཤད་རྒྱག་པ་དེ་ལ་གཉིས་ཁ་ཁ་ཡོད་ས་རེད། ད་དེང་སང་འགྲོ་བ་ཡིན་ན་ང་ཚོ་འདི་ཤེས་ཡོན་རང་གི་ཐོག་ནས་ཁོ་སློབ་ཚན་རང་འདྲ་བོ་ཅིག་ཐོག་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་འདིའི་དེབ་ནང་བཤད་བཞག་པ་དེ་ང་ཚོ་རྒྱུད་ལ་དགོས་ཀྱི་མ་རེད། ད་འགྲིག་ཚར་ཏེ། འདི་ནང་ལ་ག་རེ་བཤད་ཡོད་པ་དེ་ཧ་གོ་ན་འགྲིག་འདུག་བ། དེང་སང་ང་ཚོ་དེ་རེད་ད། འདིའི་དཔེ་ཆ་ནང་ལ་ག་རེ་བཤད་ཡོད་པ་དེ་ཧ་གོ་ན་འགྲིག་ཡོད་རེད། འདིའི་དཔེ་ཆ་ནང་བཤད་བཞག་པ་དེ་ང་རང་ཚོ་སོ་སོའི་རྒྱུད་ལ་ཚུར་རྒྱག་ཡ་ལ་བསམ་བློ་དེ་བཏང་གི་ཡོད་མ་རེད་བ། དེ་ཡིན་དུས་ཁོ་སློབ་སྦྱོང་རང་ཙམ་ཅིག་སློབ་ཚན་རང་འདྲ་བོ་ཅིག་གི་ཐོག་འགྲོ་གི་རེད། དངོས་གནས་བྱས་ན་དཔེ་ཆ་ལྟ་བའི་སྐབས་སུ་དེ་འདྲ་འགྲོ་ཡ་ཡོད་མ་རེད་གསུངས་འདུག་བ། དེ་དངོས་གནས་བྱས་ན་འགྲོ་ཡ་ཡོད་མ་རེད་བ། ད་ཅིག་དཔེ་ཆའི་ནང་ལ་གསུངས་བཞག་པ་དེ་སོ་སོ་གི་རྒྱུད་ལ་ཚུར་སྦྱར་ཐུབ་ཡ་འདྲ་བོ་ཅིག་སོ་སོ་དཀའ་ངལ་འཕྲད་ཡོང་བའི་སྐབས་སུ་དེ་ནི་དེའི་དཔེ་ཆའི་ནང་གསུངས་བཞག་པའི་དོན་དག་དེ་ད་ཅིག་སོ་སོ་ལ་རོགས་པ་བྱེད་མཁན་ཏག་ཏག་སླེབས་ཐུབ་པ་ཅིག་དགོས་ཀྱི་རེད། དངོས་གནས་བྱས་ན་དཔེ་ཆ་རྒྱུད་ལ་སྦྱར་ས་དེ་ཟེར་གི་ས་རེད། དེ་མ་གཏོགས་འདིའི་དཔེ་ཆའི་ནང་ལ་དཔེར་ན་བཟོད་པ་སྒོམ་སྟངས་འདྲ་བོ་བཤད་བཞག་པ་ཡིན་ན། ཞེ་སྡང་སྐྱེ་སའི་ཡུལ་འདྲ་བོ་ཅིག་མེད་བསྡད་པ་ཡིན་ན་དཔེ་ཆའི་ནང་བཤད་བཞག་པ་དེ་ང་ཚོ་ལ་འདུག་བ། དེ་ནི་ཡོད་ཡོད་གང་འདྲ་བོ་ཅིག་ཆགས་ཏེ་མི་འདུག་སྟེ། དཔེ་བཟོད་པ་ཅན་གྱི་གང་ཟག་རེད་དོ། ཁོ་ཞེ་སྡང་ལངས་ས་ཁྱོན་ནས་མེད་ཡོང་དུས་ཙང་ནས། ད་དུང་དཔེར་ན་ཅིག་དགོན་པ་གི་ཁ་ལག་ཡག་པོ་འདྲ་བོ་སྤྲད། གནམ་གཤིས་དེ་ཡང་ཚ་བ་ཞེ་དྲག་མེད། དེ་ནས་ཅིག་འཛིན་གྲྭ་དེ་ཡང་ཞེ་དྲག་ཚོགས་མ་དགོས། གུང་སེང་མང་ཙམ་འདྲ་བོ་ཅིག་ཡོད་ན་ཁོ་ག་དུས་ནས་བཟོད་པ་ཅན་ཆགས་བསྡད་ཀྱི་འདུག་བ་དེ། རེད་བ། དེ་ཡིན་དུས་ཙང་ནས་ད་དཔེ་ཆའི་ནང་བཤད་བཞག་པ་དེ་སོ་སོའི་རྒྱུད་ལ་ཚུར་སྦྱར་ཟེར་ཡོང་དུས་ཙང་ནས་དངོས་གནས་འགག་རྩ་ཅིག་ཐུག་ཡོང་དུས་ཙང་ནས་དེ་ནས་ཕ་གི་དཔེ་ཆའི་ནང་བཤད་བཞག་པ་དེ་ཚུར་སོ་སོ་ལ་རོགས་པ་བྱེད་མཁན་ཏག་ཏག་སླེབས་ཐུབ་སོང་བ་ཡིན་ན་དེ་ལ་རྒྱུད་ལ་སྦྱར་བ་ཟེར་ལབ་ཡོད་རེད། དེ་མ་གཏོགས་ཅིག་ས་ཆ་ཁུག་ཀྱོག་ཅིག་ལ་སུ་གཅིག་པུ་མཚམས་བསྡད་བྱས་པ་ཚོ་དཀའ་ངལ་ཆེ་ཡོང་གི་མ་རེད་བ་ད། ད་བྱིའུ་དེ་ཚོ་གི་ཏོག་ཙམ་སྒེའུ་ཁུང་ཕྱི་ལོགས་ནས་སྐད་འགྲོ་རྒྱུ་དང་ཨ་མཆོག་ཚ་ན་ད་ཁོང་ཁྲོ་འགྲོ་ས་ཟེར་ཡོང་ཞིག་ད་གས་ཡོང་གི་མ་རེད་བ་ཡ། འོ་དེ་ཡིན་དུས་ཙང་ད་མར་བབས་ནས་མི་མང་དཀྱིལ་མ་ལ་བསྡད། སྤྱི་ཚོགས་ནང་ལ་འགྲོ། དེ་ནས་ཅིག་དཀའ་ངལ་འཕྲད་དེ་འདྲའི་བྱས་ཡོང་བའི་སྐབས་སུ་ནི་ལམ་སང་འབར་ཆོག་ཆོག་འདྲ་བོ་ཆགས་ཡོང་བ་ཡིན་ན་དེ་མ་ཕན་པ་རེད། འོ་དེ་ཡིན་དུས་ཙང་ནས་དེ་ནི་དཔེ་ཆའི་རྒྱུད་ལ་སྦྱར་ཟེར་ཡ་དེ་ནམ་ཞག་རྒྱུན་དུ་ཕལ་ཆེར་རྒྱུད་ལ་ཡོད་ཡོད་ཁ་འདྲ་བོ་ཅིག་རེད། ད་བ་ཁོ་རྐྱེན་མ་འཕྲད་ཡོང་དུས་ཙང་ནས། དེ་བྱས་ནས་དེ་ནི་དཔལ་སྤྲུལ་གྱིས་གསུངས་རེད་བ། སྟོན་གྲང་ཉི་མའི་དྲོད་དུས་ཆུ་བའི་གཟུགས། རྐྱེན་ངན་ཐོག་ཏུ་བབས་དུས་ཐ་མལ་པ། རེད་བ། སྟོན་གྲང་ཉི་མའི་དྲོད། དེ་འདྲ་ཡིན་དུས་ཙང་ད་དངོས་གནས་ཆོས་པ་རྣམ་དག་ཡིན་པ་འདྲ་བོ་ཅིག་རེད་བ། ང་ཚོ་ཚང་མ་དེ་འདྲ་རེད་འདུག་བ། དེ་ཅིག་ཨེ་ནས་མ་པས་ཡིན་མདོག་ཁ་བོ་འགྲོ་འགྲོ་དུས་ཙང་པས་གྲྭ་པ་སྤུས་ཀ་ཡག་པོ་ཞེ་པོ་ཡོད་པ་ནང་བཞིན་ཉོན་མོངས་ཁྱོན་ནས་མེད་བསྡད་པ་ནང་བཞིན་ཅིག་ཡོད་རེད་བ། ད་ཁོ་རྐྱེན་འདྲ་བོ་ཁྱོན་ནས་མ་འཕྲད་ཡོང་དུས་ཙང་ནས་ད་འདི་ནི་སྤུས་དག་འདུག་ཟེར་གྱི་རེད་བ། མི་དེ་ཚོ་གིས་དེ་ནི་སོ་སོ་ཡང་ད་ཡོད་བསམ་ཅིག་ཁ་འདོན་འགྲོ་ཅིག་ཨ་ཅིག་ཕྲེང་བ་འགྲོ་གི་ཨ་མ་ད་ཆོས་པ་དཔེ་ཞེ་པོ་ཡིན་པ་འདྲ་བོ་ཅིག་ཡོད་རེད་བ། ད་ཡིན་ན་རྐྱེན་ཅིག་འཕྲད་ཡོང་དུས་ཙང་ནས་ལམ་སང་ཕྲེང་བ་དེ་བརླག་ཚར། ད་ག་བ་ཡོད་མེད་བཙལ་ཡ་རེད་གཞི་ནས་ཡང་། ཁོ་གི་ད་ཅིག་ཁོ་ཚོར་གཡུག་ཡོང་དུས་ཙང་ནས་ག་བ་འཐོར་ཡོད་མེད་ཆེ་ཡག་གི་ཕྲེང་བ་དེ། འོ་དེ་འདྲ་འདྲ་བོ་རེད། དེ་བྱེད་དུས་ཙང་ད་ཉོན་མོངས་དེ་དང་དེས་མཚོན་པ་དེ་འདྲ་ཅིག་རེད་བ། དེ་བྱེད་དུས་ད་གང་ལྟར་ཡང་ཟེར་ན་འདི་ནས་ག་རེ་གསུངས་པ་རེད་ཟེར་ན། དེ་ནས་དང་པོ་གོང་ནས་སྟོང་ཉིད་སྟོན་སའི་གི་སྣོད་དུ་འགྱུར་གི་མ་རེད། དེ་ཡིན་དང་པོ་གོང་ནས་ང་ཚོ་སྐྱེས་བུ་དམ་པ་ཆགས་ཀྱི་མ་རེད་བ་ཡ། དེ་བྱེད་དུས་ཙང་ནས་ད་ད་ཅི་ཞུས་པའི་གཙོ་བོ་རྡོག་རྡོག་འདི་ཡིན་པ། དཔེ་ཆ་ལ་ཅིག་ད་སློབ་ཚན་འདྲ་བོ་ཅིག་ལ་བསམ་བློ་བཏང་ནས་སློབ་སྦྱོང་བྱེད་པའི་སྐབས་ལ། ཅིག་ད་དེའི་སྐབས་ད་ལྟ་ང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་སྟོང་ཉིད་བཤད་བཞག་གི་འདུག་བ། མགོ་ཚོས་ན་འདྲ་མ་ཚོས་ན་འདྲ་བློ་སྦྱོང་ཡོད་ན་འདྲ་མེད་ན་འདྲ་སྟོང་ཉིད་བཤད་བསྡད་ཡོད། ད་དབུ་མ་འཇུག་པ་ཁྲིད་ཚར་རེད། རྩ་བ་ཤེས་རབ་ཁྲིད་ཡོད་རེད། ད་མཐོ་རིམ་དེ་ཚོ་ཚང་མ་ཁྲིད་འགྲོ་གི་ཡོད་རེད་བ། དེ་མ་ཟད་ཡོད་གསང་སྔགས་ད་འཛིན་གྲྭ་དགུ་པ་ཐོན་སོང་དུས་ཙང་ནས་དེ་ནི་ཁོ་ལག་ཆེན་ནས་བྲིས་བཞག་པ་ནང་བཞིན་རེད་བ། མདོ་སྔགས་རབ་འབྱམས་པ་ཆགས་ཚར་དེ་ནི། རབ་ཏུ་འབྱམས་ཡོད་དེ་མེད་ཧ་གོ་ཡ་ཡོད་མ་རེད། གང་ལྟར་རབ་འབྱམས་པ་རེད་བ་ད། ཨོ་རེད། དེ་རེད། ད་ད་ལྟ་འདི་དངོས་གནས་ཉམས་ལེན་རང་གི་ཐོག་ལ་ཚུར་སྦྱར་ནས་དཔེ་ཆ་དེ་དོན་དག་ཚུར་སྦྱར་བསྡད་མཁན་འགྲོ་ད་རིམ་པ་འདི་འདྲ་ཅིག་ག་ནང་འགྲོ་དགོས་རེད་ཟེར་གི་རེད་བ། དམ་པ་མ་ཡིན་པ་ལས་དང་པོ་པ་ལ། དེ་ནི་ཡག་ཤོས་འགྲོ་དེ་ག་རེ་ཟེར་ན་བདག་འཛིན་དེ་ཡག་ཤོས་རེད། དེ་བྱས་ནས་འཇིག་རྟེན་གསུམ་མགོན་དགོངས་གཅིག་ནང་གསུངས་འདུག་དེ་ག་རང་རེད། བདག་ཏུ་བཟུང་ནས་ཚོགས་བསགས་ཐབས་མཁས་ཞེས་གསུངས་འདུག་གཅིག་པ་རེད་འདི་དང་འདི་གཉིས། འཇིག་རྟེན་གསུམ་མགོན་གྱིས་དང་པོ་ཁོ་ན་ཚང་མ་བློས་བཏང་རྐྱང་བྱེད་མ་ཤོག་ཟེར་འབོར་ཤོག་བཤད་ནས་ཨ་དགོས་མ་རེད། ཚང་མ་ཟང་ཟིང་རེད། ཟག་བཅས་རེད། གཡུག་སང་ཉིན་སོ་སོ་འཐོར་ཡོང་དུས་ཙམ་ན་གཞན་དག་ཨ་ཡེ་སྐུ་མཁྱེན་གཅིག་གཡར་ཡ་ཡོད་པས་ཟེར་མཁན་འདུག་དཔེ་དཀའ་ལས་ཁག་པོ་རེད་བ་དེ། དེ་དཔེ་དཀའ་ང་ཉམས་མྱོང་ཡོད། མཚམས་མཚམས་འདི་གཅིག་དེ་ཁང་པའི་ནང་ཅ་ལག་མང་པོ་འགྲོ་དུས་དཔེ་ཉོབ་ཚང་མ་ཕར་གཡུག་གི་དུས་ཙམ་སང་ཉིན་ཨ་ཡེ་གྲོགས་པོ་འདི་ཐུར་མ་གཅིག་གཡར་ཡ་ཡོད་པས་ཟེར་མཁན་ཟེར་བ་དེ་འདྲ་འགྲོ་དུས་སྒུག་འདུག་བ། དེ་ཡིན་དུས་ཡང་བློས་བཏང་སྔ་དྲགས་ན་དཀའ་ལས་ཡོང་གི་རེད་ཟེར་གི་རེད། དེ་བྱེད་དུས་ཙམ་ནས་ད་ཡག་ཤོས་ག་རེ་ཟེར་ན་བདག་འཛིན་དེ་ཡག་ཤོས་རེད། ཨོ་གྲོགས་པོ་ད་ཁྱོད་རང་ཁྱོད་རང་གཅིག་རྩ་ཆེན་པོ་བརྩི་དགོས་རེད་ད། ཁྱོད་རང་ཁྱོད་རང་ལ་རོགས་པ་བྱེད་དགོས་རེད། སོ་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 སྡུག་པོ་བྱེད་ཡ་ཡོད་མ་རེད་ད། དེ་ཡིན་དུས་ཙང་ནས་སོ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 ་རྩ་ཆེ་བ་བརྩི་དགོས་རེད་ད། མི་དགོས་ལ་མགོ་དགོས་ཡ་ཡོད་མ་རེད་ད། སོ་སོ་ཡག་པོ་སྤྱི་ཚོགས་ནང་ལ་ཅིག་དངོས་གནས་ཡག་པོ་ཡོད་པ་ཅིག་བཟོ་དགོས་རེད་ད་ཟེར་ནས་ད་བདག་འཛིན་གྱི་ཐོག་ནས་སློབ་གསོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དང་པོ་ལ་དེ་མ་གཏོགས་ཁོ་ལ་ཨོ་དང་པོ་གི་ནང་སྟོང་ཉིད་རེད་གང་ཡང་ཡོད་མ་རེད་ད་གྲོགས་པོ་ཚང་མ་གཡུག་ཞོག་ཟེར་ལབ་བསྡད་པ་ཡིན་ན་དེ་ནས་གང་འཚམ་སུ་དུ་དཀའ་ངལ་འཕྲད་ཡོང་དུས་ཙང་ནས་དེ་ནས་ཚུར་འདི་རྙོག་དྲ་བཤད་ཡ་སླེབས་ཡོང་གི་རེད་བ། ཉི་མ་ཕྱི་ཆད་ཀྱི་ཐུགས་སུ་རྒད་པོ་ཅིག་ཁོ་དེ་ནས་བླ་མ་གཅིག་གིས་གསུངས་སོང་ཟེར། ད་གང་ཡང་འཛིན་ཡ་ཡོད་མ་རེད་གསུངས་སོང་ཟེར། ཁོ་ཡིན་ས་རེད་ཟེར་ན་ཚང་མ་སྤངས་ཡིན་ཟེར། ད་ད་ལྟ་ཁོ་ཁང་པ་དེ་ཡང་གཞུང་གིས་འཕྲོག་འགྲོ་འདུག་ཟེར། གང་ཟེར་ན་ཁོ་ལས་ཀ་ཚང་མ་གཡུག་ཚར་དུས་ཙང་ནས་པེ་ཤག་སྤྲད་ཡ་རག་ཡོད་ས་མ་རེད་བ། ད་དངོས་གནས་ཆོས་ལ་ཡ་དེ་དཔེ་ཁྱད་མཚར་འདུག་ཟེར། ང་ནི་འགྱུར་བ་ཅིག་ཐེབས་མི་འདུག་ཟེར། ཉམས་ལེན་ནི་ག་ལ་གང་འཚམ་བྱས་ཡིན། དེ་ནས་རྟོགས་པ་ཁྱོན་ནས་སྐྱེ་གི་མི་འདུག་ག་རེ་ལབ་ཟེར་ཏེ། ད་དེ་ཁྱོད་རང་ད་འདི་དང་པོ་བླ་མ་ངོ་སྤྲོད་གནང་མཁན་དེ་ལ་སྐད་ཆ་དྲི་བ་རྒྱུགས་ལ་ཡིན་ངེས། རེད་བ་ཡ། ངས་ག་རེ་ཧ་གོ་དེ། ད་དང་པོ་དེ་ལ་སྐད་ཆ་དྲི་དགོས་ར། ད་ཁྱོད་དེ་ཁ་སང་ཉི་མ་དེ་འདྲ་གསུངས་སོང་། ད་ང་འདི་རེ་དཀའ་ངལ་འཕྲད་སོང་ཁོང་ཞུ་དགོས་རེད་བ་ཡ། ངས་དེ་ལབ་མི་འདུག་ཟེར། ངས་དེ་ཡང་དཀའ་ངལ་སེལ་ཤེས་མ་རེད་བ་ཡ། འོ་དེ་འདྲ་རེད། དེ་བྱེད་དུས་ཙང་ནས་དེ་ནས་དམ་པ་མིན་ལ་བདག་འཛིན་མཆོག་དེ་ནས་བདག་མེད་སྟོན་པ་མ་ཡིན་ཏེ། ད་དམ་པ་མ་ཡིན་པ་ལས་དང་པོ་པ་དེ་ཚོ་ལ་དང་པོ་ཁོ་ན་བདག་མེད་སྐད་ཆ་བཤད་ཡ་ཡོད་མ་རེད་ད་ཟེར། དཔེ་རྫིག་མདོག་ཁ་པོ་བྱས་ནས་དཔེ་བདག་མེད་རེད་ཕྱག་ཆེན་དེ་ཚོ་བཤད་ཡོད་ད་ཁོ་པ་ར་ཏག་ཏག་སྨྱོན་པ་བཟོས་བཞག་ཡོད་དེ། བདག་མེད་སྟོན་པ་མ་ཡིན་ཏེ། གང་ཡིན་ཟེར་ན་གཅིག་ནི་ངན་འགྲོ་ཉིད་འདོད་ལ་ཐ་མ་མ་ཡིན་ཞི་ཉིད་དོ། གཅིག་ནི་ངན་འགྲོ་ཉིད་འགྲོ། དང་པོ་ཁོ་ན་སྟོང་ཉིད་བཤད་ཡིན་ན་ད་ཁོས་གང་ཡང་ཡོད་ས་མ་རེད་ཟེར་ན་དེ་ནི་ད་ཚང་མ་བཟོ་ཡོང་གི་རེད་བ། བཟོ་ཡོང་དུས་ཙང་ནས་ལས་མི་དགེ་བ་རྣམ་པ་སྣ་ཚོགས་པ་བསགས་ནས་དེ་ནི་ཁོང་ངན་སོང་ལ་སྐྱེ་བྱེད་ཀྱི་རེད་གསུངས་པ་རེད། ད་ཐ་མལ་མ་ཡིན་པ་ཟེར་དུས་ཐ་མལ་སྐྱེ་བོ་ཐ་མལ་པ་མ་ཡིན་པ། ད་དངོས་གནས་ཀྱི་བསོད་ནམས་ཀྱི་ཚོགས་ཡང་ག་ལ་གང་འཚམ་བསགས་ཚར་མཁན། སྟོང་པ་ཉིད་ཀྱི་དོན་ལ་ཡང་དངོས་གནས་ཀྱི་གོ་བའི་གི་ཉམས་མྱོང་ཡོད་མཁན། ད་དེ་འདྲའི་གི་གང་ཟག་དེ་ལ་དེ་ནི་དངོས་གནས་ཀྱི་ཟབ་མོའི་གི་ཆོས་དེ་བཤད་དགོས་རེད། དེ་བསྟན་བཞག་པ་ཡིན་ན་དེ་ནི་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ལ་འགྲོ་གི་རེད། གདུལ་བྱ་ལ་ཆོས་དེ་ཚོ་བཤད་དགོས་རེད་གསུངས་པ་རེད།